ཨ་ནི་ང་ཚོའི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་Mayor of New Brighton། དེ་ནས་སྤྱི་ཟུར་ཚེ་དབང་རིག་འཛིན་ལགས་དབུས་པའི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་རྣམ་པ། ཨ་ནི་སྐྱིད་སྡུག་ཁག་གི་ཚོགས་མི་རྣམ་པ། མི་མང་རྣམ་པ། ཚང་མ་ལ་ངས་བློ་བཟང་སེང་གེ་ཚབ་བྱས་ཀྱི་རེད་ད། ད་ལན་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ནས་ལོ་ངོ་35་འཁོར་བའི་མཛད་སྒོ་ཉིན་མོ་དེ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱོགས་གཅིག་ནས་གོང་ས་མཆོག་ད་ལྟ་དེ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་སྐབས་ཀྱི་བརྙན་ཐུང་དེ་གཟིགས་ཡོང་དུས་སྐབས་ལ་དགའ་སྣང་དང་སྤོབས་པ་ཞིག་སླེབས་ཡོང་བ། གང་ཟེར་ན་ནོ་བེལ་ཞི་བདེ་གཟེངས་རྟགས་དེ་རྩ་ཆེན་པོ་ཞིག་རེད། ལོ་གཅིག་ལ་མི་སྣ་གནད་ཡོད་མི་སྣ་གཅིག་ལ་མ་གཏོགས་ཐོབ་ཀྱི་ཡོད་མ་རེད། སྙན་ཞུ་ཕུལ་མཁན་བརྒྱ་ཕྲག་མང་པོ་ཡོད་རེད། འདི་ཡོང་དུས་སྐབས་ལ་ང་ཚོའི་གི་ད་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་ཕུལ་ཡོང་དུས་སྐབས་ལ་དངོས་གནས་ལ་ང་རང་ཚོ་ལ་ངོམས་སུ་ཆོག་པ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ཕུལ་ཡོང་དུས་སྐབས་ལ་བོད་མི་ས་ཡ་དྲུག་ཨ་ཅང་ཅང་། འཛམ་གླིང་ལ་ཡོད་པའི་ནང་ཆོས་བྱེད་མཁན་ཨ་ཅང་ཅང་། འཛམ་གླིང་ལ་ཞི་བདེ་ལ་དོ་སྣང་བྱེད་མཁན། ཞི་བདེ་ལ་བརྩི་མཁན། བྱམས་སྙིང་རྗེ་ལ་བརྩི་མཁན། ཚང་མས་ཀྱི་དགའ་སྤོབས་བྱེད་དགོས་པའི་ཉི་མ་གཅིག་ཆགས་ཡོད། ཡིན་ན་ཡང་གློག་བརྙན་དེ་གཟིགས་པའི་སྐབས་ལ་ཡང་སེམས་ནང་ལ་ཏོག་ཙམ་ལྗིད་ཁོག་ཅིག་སླེབས་ཡོང་གི་འདུག་བ། འདི་དུས་སྐབས་ལ་ཕལ་ཆེར་གོང་ས་མཆོག་དགུང་ལོ་54་རེད། དེ་དུས་སྐབས་ལ་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་པའི་སྐབས་ལ། ཨ་ནི་ཡར་མར་ཕེབས་སྟངས་བཀའ་སློབ་གནང་བའི་སྐབས་ལ་གསུང་སྐད་དེ་ཚང་མ་མཇལ་ཡོང་དུས་སྐབས་ལ། ད་ཉེ་བའི་ཆར་ནས་ང་ཚང་མ་ནིའུ་ཡོག་བརྟན་བཞུགས་ཕུལ་བའི་སྐབས་ལ་བཅར་བ་རེད། འདི་ཡོང་ད་གོང་ས་མཆོག་དགུང་ལོ་90་ཕེབས་ཡོང་གི་རེད། ཕྱི་རྒྱལ་ཕེབས་ཡ་ད་ཉུང་རུ་འགྲོ་གི་རེད། འདི་ཡོང་དུས་སྐབས་ལ་ད་ང་ཚོ་ལ་འགན་འདི་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་སྔ་ཡིན་པ་ཡིན་ན་ཕྱི་རྒྱལ་ཁག་ལ་གོང་ས་མཆོག་ཕེབས་ཚར་བའི་གཞུག་གུ་ལ་གསར་འགྱུར་བརྒྱུད་ལམ་ཁག་ནས་རེད། འཛམ་གླིང་གི་དབུ་ཁྲིད་མཇལ་འཕྲད་གནང་ཚར་བའི་གཞུག་གུ་ལ་བོད་དོན་ལ་རྒྱབ་སྐྱོར། རོགས་དངུལ་གཙོས་པའི་ག་རེ་ཡིན་ནའི་ཡང་ཆེ་མཐོང་རང་བཞིན་གྱིས་ཡོང་གི་རེད། ད་གོང་ས་མཆོག་ཕྱི་ལ་ཕེབས་ཏེ་ཉུང་རུ་ཉུང་རུ་འགྲོ་ཡོང་དུས་སྐབས་ལ་བོད་དོན་དེ་ཡིན་པ་ཡིན་ནའི་ཡང་འཛམ་གླིང་གི་གསར་འགྱུར་ཁག་ནང་ཉུང་རུ་ཉུང་རུ་ཆགས་ཡོད། ད་ཉེ་ཆར་ད་སྙན་གྲགས་ཆེ་བའི་CNN་རེད། BBC་རེད། ཨལ་ཇ་ཛི་ར་ནང་ལ་བོད་དོན་འདི་ཉེ་བའི་ཆར་ནས་མཐོང་ཡག་དང་ཐོས་ཡག་ཉུང་རུ་འགྲོ་ཚར། ཨ་རི་ནང་གི་གསར་འགྱུར་ཡིན་པ་ཡིན་ན་ཡང་NBC། CBS། ABC་ག་རེ་ཡིན་པ་ཡིན་ན་PBS་ཡིན་པ་ཡིན་ན་ཡང་ཉུང་རུ་འགྲོ་ཚར། བདུན་ཕྲག་གཅིག་སྔོན་དེ་བ་ཡིན་ས་ཡོད། PBS་གི་Frontline་ལབ་མཁན་དེང་དུས་ཁོང་ཚོས་བརྙན་ཐུང་སྟོན་གོ། འདི་ནང་ལ་རྒྱ་ནག་ཞི་ཅིན་ཕིང་སྐོར་བཤད་གོ། བཤད་པའི་སྐབས་ལ་མཉམ་དུ་ཐེ་ཝན་གྱི་གནས་ཚུལ་བཤད་གོ་རེད། ཧོང་ཀོང་གི་གནས་ཚུལ་བཤད་གོ་རེད། ཝི་གུར་གནས་ཚུལ་བཤད་གོ་རེད། བོད་སྐོར་ནས་མཐོང་ཡ་མི་འདུག་ཟེར་གོ། འདི་ཡིན་དུས་སྐབས་ལ་ད་གོང་ས་མཆོག་ནས་ལོ་སྟོང་ཕྲག་འདི་ན་སྐུ་ལས་བསྐྱོན་བྱས། འཛམ་གླིང་ཡོངས་ལ་ཕེབས་བྱས། ཐལ་མོ་སྦྱར་གནང་བྱས། དབུ་ཁྲིད་ཚོ་མཇལ་གནང་བྱས། བོད་དོན་ལ་རྒྱབ་སྐྱོར་གནང་རོགས་གནང་། བོད་མི་ཚོ་ངའི་ཡིན། ངའི་གི་མི་སེར་ཡིན། ཁོ་རང་ཚོ་ལ་གཟིགས་རྟོག་གནང་རོགས་གནང་ཞེས་ཞུས་ཡོང་དུས་སྐབས་ལ་རང་བཞིན་གྱི་རྒྱབ་སྐྱོར་ཡོང་གི་རེད། རང་བཞིན་གྱི་དོ་སྣང་ཡོང་གི་རེད། རང་བཞིན་གྱི་ང་ཚོ་ལ་ཆེ་མཐོང་བྱུང་གི་རེད། ད་གོང་ས་མཆོག་དགུང་ལོ་90་ཕེབས་ཡོང་དུས་སྐབས་ལ་ཕྱི་རྒྱལ་ཁག་ཕེབས་ཉུང་རུ་ཉུང་རུ་ཆགས་ཡོང་དུས་སྐབས་ལ་ང་རང་ཚོ་ཚང་མ་ལ་དྲི་བ་གཅིག་བཀོད་དགོས་པ། ད་ང་ཚོའི་འགན་ག་རེ་རེད། གོང་ས་མཆོག་གིས་ཐུགས་བསྐྱེད་དམ་བཅའ་ཅིག་གསུངས་བཞག་འདི་རྣམ་པ་ཚོ་མཁྱེན་གྱི་ཡོད་པས། ཐུགས་ཀྱི་དམ་བཅའ་བཞི་ག་རེ་རེད། སྤྱི་ཡོངས་ནས་འཛམ་གླིང་ལ་ཕན་ཡ་ཆེད་དུ་གསུངས་ཡོད་རེད། དམ་བཅའ་དང་པོ་དེ་བྱམས་སྙིང་རྗེ། མི་ཡིན་པའི་ཆ་ནས་བྱམས་སྙིང་རྗེ་དགོས་རེད། གཉིས་པ་དེ་ཆོས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཆོས་ལུགས་ནང་ལ་མཐུན་སྒྲིལ་རེད། གསུམ་པ་དེ་བོད་པ་ཡིན་པའི་ཆ་ནས་རིག་གཞུང་བོད་པའི་གི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་ཡ་རེད། བཞི་པ་དེ་ནཱ་ལེནྡྲ་ལྟ་གྲུབ་གཞི་བཞག་པའི་ཐོག་ནས་འཛམ་གླིང་གི་ཞི་བདེ་ཡོང་ཡ་རེད། ད་དེ་ནང་ཞིབ་ཕྲ་ཕེབས་པ་ཡིན་ན་འདི་ལས་གཏིང་ཟབ་པ་ཡོད་རེད། ད་ང་ཚོ་གི་འདི་ཐུགས་སྣང་ག་ཚོད་གནང་ཡོད། ག་ཚོད་མཁྱེན་གྱི་ཡོད། མི་ནི་སོ་ཊ་ཡིན་པ་ཡིན་ན་མི་ནི་སོ་ཊ་མི་མང་ནང་ཕྱིའི་མི་ལ་ག་ཚོད་འབྲེལ་བ་བྱེད་ཀྱི་ཡོད། ཉུང་ཤས་ཤིག་རེད་ཟེར། ང་རང་བསམ་ཚུལ་རེད། ད་འདི་ལ་མང་པོ་ཅིག་གནང་གི་ཡོད་ན་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ན་ཡང་ཐུགས་ཀྱི་དམ་བཅའ་བཞི་དེ། ད་ང་རང་ཚོ་ཕྱོགས་གཅིག་ནས་འཛམ་གླིང་ཞི་བདེ་ཡོང་ཡ་ཆེད་དུ་ཕེབས་པ་རེད། གསུངས་པ་རེད། དེ་ཡིན་ནའི་ནང་ལ་ཕྱིར་སྐོར་བྱས། ང་རང་ཚོ་ནང་ལོགས་ལ་མི་ཡིན་པའི་ཆ་ནས་བྱམས་སྙིང་རྗེ་ལག་བསྟར་བྱེད་ཀྱི་ཡོད་པས། བོད་པའི་ནང་ཁུལ་ལ་ལག་བསྟར་གནང་གི་ཡོད་པས་མེད་པས། གཉིས་པ་དེ་ཆོས་ལུགས་ནང་ལ་མཐུན་སྒྲིལ་གནང་དགོས་ཡ་དེ་ང་རང་ཚོ་གནང་གི་ཡོད་རེད་ཡོད་མ་རེད། གསུམ་པ་དེ་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱས་ཏེ་ང་ཚོས་ག་ཚོད་བྱེད་དགོས། འདི་གི་བྱེད་པོ་འདི་ང་རང་ཚོ་ཕྱིའི་ཚུར་ཁ་སྐོར་བྱས་བཀོད་ཡ་དེ་གལ་ཆེན་པོ་ཞིག་རེད། གང་ལ་ཟེར་ན་གོང་ས་མཆོག་ནས་ཆུང་དུས་སྐབས་ནས་ད་བཙན་བྱོལ་ལ་ཕེབས་པའི་སྐབས་དེ་དུས་སྐབས་གཟིགས་རོགས། ང་རང་ཚོ་ལ་སུ་གང་མེད། ཡར་ལྟ་ན་གནམ་ཡིན། མར་ལྟ་ན་ས་ཡིན། ལུང་པ་ནས་ཤོར་ཚར་བ་རེད། རྒྱུ་ནོར་བཅས་པ་ནང་མི་ཁ་བྲལ་བ་རེད། རྒྱ་མི་གུང་ཁྲན་ཏང་གིས་ནང་མི་སྤུན་ཀྱག་མང་པོ་ཅིག་བསད་བཞག་པ་རེད། བོད་འདི་རྒྱ་ཆེ་ལ་འགྱུར་ཡ་འབད་བརྩོན་ག་འདྲ་བྱེད་དང་བྱེད་མུས་རེད། བོད་རིགས་འདི་རྒྱ་རིགས་ལ་འགྱུར་ཡག་གི་ག་འདྲའི་ཁོ་རང་ཚོ་གི་སྲིད་བྱུས་ནག་པོ་དེ་ལག་བསྟར་གནང་དང་གནང་བཞིན་པ་རེད། ད་འདི་ག་ཡིན་དུས་སྐབས་ལ་ང་རང་ཚོ་ནང་ལ་གོང་ས་མཆོག་གིས་དང་པོ་བཙན་བྱོལ་ལ་ཕེབས་པ་དང་། ག་དུས་ནས་གསུང་གི་རེད། ངས་དགོན་པ་བརྒྱབ་མེད་ད་ཟེར། དང་པོ་གཞིས་ཆགས་བཙུགས་མེད་ད་ཟེར། དང་པོ་ངས་སློབ་གྲྭ་བརྒྱབ་པ་ཡིན། ཤེས་ཡོན་གལ་ཆེན་པོ་རེད་ཞེས་བྱས། འདི་ཡིན་དུས་སྒང་ལ་ང་རང་ཚོ་ཕྱི་རྒྱལ་ལུང་པ་སླེབས་ནས་ཤེས་ཡོན་གལ་ཆེན་པོ་ག་ཚོད་བརྩིས་གནང་གི་ཡོད། སོ་སོ་ཕྲུ་གུ་ལ་ཤེས་ཡོན་གལ་ཆེན་པོ་རེད་ཞེས་བྱས་ག་ཚོད་ཀྱི་སེམས་ཤུགས་སྤར་ཡ་མཐུན་རྐྱེན་སྦྱར་ཡ་འབད་བརྩོན་ག་ཚོད་གནང་གི་ཡོད། མོ་ར་དེ་རྫིག་པོ་མང་པོ་ཞིག་ཡོད་རེད། བེག་ལ་སྙིང་གཅིག་ལས་གཅིག་སྙིང་རྗེ་ཡ་ཡོད། རྡོ་རྗེ་གདན་ལ་གོང་ས་མཆོག་གིས་གསུང་ཆོས་གནང་བའི་སྐབས་ལ་ཡིན་ནའི་རེད། སྨོན་ལམ་ཁག་ལ་ཡིན་པ་ཡིན་ནའི་རེད། བ་ཡ་འདུག་བ། བེག་ལ་གཅིག་ལས་གཅིག་རྫིག་ག་ཁྱི་བྱས། བེག་ལ་རྫིག་ལོས་དེ་ཧ་གོ་གི་རེད་ས། མདུན་ནས་བཞག་ཡོད་ན་རྫིག་ག་རེད་ས། རྒྱབ་ལ་བལྟས་ཡོད་ན་རྫིག་པོ་ཡོད་མ་རེད་ས། ད་མོ་ཊ་གི་འགྲན་བསྡུར་རེད་བ། ད་ངས་ཡང་འདི་ལབ་དགོས་མ་རེད་ད། རྩ་བ་ནས་མ་ཉོས་ལབ་དགོས་མ་རེད་ད། ཡང་ན་འདི་འདྲའི་ལྟ་བ་མཁྲེགས་པོ་མེད་ད། ཡང་དཔལ་འབྱོར་ཡོད་ན་འགྲིག་གོ། ཡིན་ན་ཡང་དང་པོ་སོ་སོའི་ཕྲུ་གུ་གི་ཤེས་ཡོན་ཆེད་དུ་འགྲོ་སོང་ད་ག་ནང་བཞིན་བཏང་ཡོད་པས། སོ་སོའི་ཕྲུ་གུ་ལ་ཡར་རྒྱས་འགྲོ་ཡ་ཆེད་དུ་རེད་ད། བེག་ལ་ལ་དོ་སྣང་བྱས་པ་ནང་བཞིན་ཕྲུ་གུ་ལ་དུས་ཚོད་འདི་ག་བཏང་གི་ཡོད་པས། གང་ཡིན་ཟེར་ན་ཕ་མ་དང་ཕྲུ་གུ་གཉིས་ཀྱི་འབྲེལ་བ་འདི་བརྩེ་བ་ཟེར་ཡ་དེ་ཡོད་རེད་བ། ཁ་གཉིས་པོ་བཤད་ནས་ཡོང་གི་མི་འདུག་བ། དུས་ཚོད་གང་མང་མང་བཏང་བ་ཡིན་པ་ཡིན་ན་ཡང་། དུས་ཚོད་གང་མང་བཏང་བ་ཡིན་ན་ཡང་ཚོར་བ་ཅིག་སླེབས། བརྩེ་བ་ཅིག་སླེབས། བརྩེ་བ་སླེབས་ཚར་བའི་གཞུག་ལ་ཕ་མ་སྐད་ཆ་བཤད་རྒྱུ་ཉན་གི་རེད་བ། ད་ནི་ང་ཚོ་གནང་གི་ཡོད་རེད་ཡོད་མ་རེད། ད་འདི་ག་གནང་དགོས་དཔེ་གལ་ཆེན་པོ་ཞིག་རེད། གང་ཟེར་ན་གོང་ས་མཆོག་གིས་དང་པོ་སློབ་གྲྭ་བཙུགས་པ་ཡིན། ཤེས་ཡོན་གལ་ཆེན་པོ་ཡོང་ཡ་ཆེད་སློབ་གྲྭ་ནང་ལ་ཡིན་པ་ཡིན་ན་ཡང་དེ་ནས་གཞིས་ཆགས་རྒྱག་པ་ཡིན། གཞིས་ཆགས་རྒྱག་དུས་སྐབས་ལ་ཆོལ་ཁ་གསུམ་གྱི་མི་ཆེད་དུ་བརྒྱབ་པ་ཡིན། གཞིས་ཆགས་ནང་ཆོལ་ཁ་འདི་དང་འདི་དང་གཞིས་ཆགས་བཙུགས་མེད། ཆོལ་ཁ་གསུམ་ཀ་ཕན་ཚུན་བཙུགས་ཡོད་གསུང་གི་འདུག་དེ་ཡིན་དུས་སྐབས་ལ་ང་ཚོ་ནང་ལ་ཡིན་པ་ཡིན་ན་ཡང་ཆོལ་ཁ་གི་མཐུན་སྒྲིལ་དེ་དེ་སྔ་ནས་ཞུས་བསྡད་པ་ཡིན། 2011་འོས་བསྡུ་ལངས་པའི་སྐབས་ལ་ཡང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས་དེ་སྔ་ནས་ཞུས་བསྡད་པ་ཡིན། ད་རིང་བསྐྱར་དུ་ཞུ་ཆོག་པ་རེད། གོང་ས་མཆོག་ལ་དད་གུས་བརྩི་བཀུར་ཡོད་ན། བོད་རྩ་དོན་ལ་སེམས་ཤུགས་ཡོད་ན། གངས་ཅན་པ་ཡིན་བསམ་གྱི་ཡོད་ན། ཆོལ་ཁ་གི་འཐེན་འཁྱེར་ཕར་བཞག་ བོད་མི་ཡིན། གངས་ཅན་པ་ཡིན་ཟེར་གྱི་མདུན་དུ་བཞག་འགྲོ་དགོས་རེད་ཟེར་གྱི་རེད། གང་ཟེར་ན་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ལབ་པ་ཡིན་ན་ང་ཚོ་པ་ར་ག་ཅིག་ལ་ཡོད་མ་རེད། བཙན་བྱོལ་ལ་ཡོད་པའི་བོད་མི་གིས་ག་དུས་ནས་ཟེར་གྱི་ཡོད། བོད་ནང་ས་ཡ་དྲུག་ཡོད་རེད། བཙན་བྱོལ་ལ་2%ལས་ཡོད་མ་རེད་ད། 2%ནང་ལོགས་ལོག་སྒྲིག་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ནུས་པ་གཅིག་སྒྲིལ་ག་ནས་ཡོང་གི་རེད། གོང་ས་མཆོག་ནས་ད་ལྟ་བར་དུ་རྡོག་རྩ་གཅིག་སྒྲིལ་བྱེད་རོགས་ཞེས་གསུངས་པ། འདི་ནི་ང་ཚོ་གིས་གོང་ས་མཆོག་ལ་དད་པ་ཡོད་ན། དད་པ་ནི་སློབ་མ་ཡིན་པའི་ཆ་ནས་ང་ཚོ་གི་མ་ཎི་བགྲང་མཁན་མང་པོ་ཡོད་རེད། དཔེ་ཆ་ལྟ་མཁན་མང་པོ་ཡོད་རེད། ཡིན་ནའི་ཆོས་ནང་ནས་བླ་མ་གི་བཀའ་སྒྲུབ་པ་ཡིན་ན། སློབ་མ་འདི་གིས་དགེ་བ་དང་མ་སོང་ནས་མཐོ་ཤོས་ཀྱི་བསགས་པ་རེད། འདི་སོང་ཙང་ང་ཚང་མ་མཐུན་སྒྲིལ་གནང་རོགས་གནང་། ལ་ནས་ངས་སྔོན་མ་ཞུས་བསྡད་ཀྱི་ཡོད། ད་མི་ནི་སོ་ཊ་མི་མང་པོ་ཞིག་འཛོམས་བཞག་ཚོགས་ཁང་སྔོན་མ་རྙིང་པ་དེ་མཐོང་སོང་། ད་ཚོགས་ཁང་གསར་པ་དེ་ཐེངས་དང་པོ་ཡིན། ཚོགས་ཁང་རྫིག་པོ་ཞེ་དྲག་འདུག་ཆེན་པོ་ཡང་འདུག་མི་འབོར་གྱི་མང་རུ་ཕྱིན་ཡོད་ཟེར། སྟོང་ཕྲག་ལྔ་ཟེར། སྟོང་ཕྲག་བདུན་ཟེར། ད་ཡིན་ན་ཡང་ང་དེ་ནས་ཡར་སླེབས་ཐག་ཡང་རིང་པོ་ཞེ་པོ་ཞིག་འདུག་རེད་བ། ཚོགས་ཁང་རྙིང་པ་བསྡད་པ་རེད། ནམ་རྒྱུན་ནི་སྐར་མ་40་ཡང་འགོར་འགོར། ད་རེས་ཚོུད་གཅིག་ལྷག་སོང་། ནག་ཁུང་ཡིན་ཙང་འདི་ལས་ཐག་རིང་བ་བཟོ་འདྲ་ཆགས་སོང་། ཡིན་ན་ཡང་དེ་སྔ་ཁམས་པ་མི་ཉག་ཀུན་ནས་སུ་ལུས་འགོར་ས། དེ་ནས་ཡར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 ་སླེབས་ཚེ་ཚོགས་ཁང་འགྲམ་དང་པོ་ལ་ཁམས་པའི་བོད་མི་མང་པོ་ཞིག་སླེབས་ཡོད་རེད། རེད་པས་ལགས། དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་པའི་རྟགས་རེད། རེད་བ། ད་རྣམ་པ་ཚོ་དེ་སླེབས་ཚར་བའི་གཞུག་ལ་གཞིས་ཆགས་ནས་ཡུན་རིང་པོ་བསྡད་བསྡད་དགོས་པ་རེད། ངས་སྔོན་མ་ནས་ཟེར་བསྡད་ཀྱི་ཡོད། ཕར་མིག་ལོག་ལྟ་ཟེར། ཚུར་མིག་ལོག་ལྟ་ཟེར་བ་ཡིན་ན་མིག་ཀྱོག་ཀྱོག་ཆགས་འགྲོ་རེད། ཕར་རླུང་ལངས་ཟེར་ཚུར་རླུང་ལངས་ཟེར་བ་ཡིན་ན་སྲོག་རླུང་འཕར་འགྲོ་རེད། སྨན་རྩིས་ཁང་གི་ཨ་གར་18དང་ཨ་གར་35བྲིན་འགྲོ་རེད་མ་གཏོགས། སོ་སོ་ཁྲག་ཤེད་འཕར་ཡ་རེད། རེད་མ་རེད་པས། ཚང་མ་མཐུན་སྒྲིལ་གནང་གི་རེད་གནང་མ་རེད། སྐད་ཆེན་པོ་ཞེ་དྲག་མི་འདུག་ལ། དངོས་གནས། དངོས་གནས། མདུན་ལ་རེད་ཟེར་ཡ་རྒྱབ་ནས་ཤ་ཤ་ཤ་བཤད་ཀྱི་རེད་མ་གཏོགས། འདི་བྱས་བྱས་དངོས་གནས་རང་ང་ཟེར་ན་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་ཡོད་ཙང་། གོང་ས་མཆོག་ནས་གསན་ཞུས་ཡོད། ད་ངས་དཀའ་ལས་དེ་འདྲ་ཞིག་བརྒྱབ་པ་ཡིན། གཞུང་དེ་འདྲ་བཙུགས་ཡོད། སློབ་གྲྭ་བཙུགས་ཡོད། གཞིས་ཆགས་བཙུགས་ཡོད། དགོན་སྡེ་ཁག་བཙུགས་ཡོད། ཕྱི་རྒྱལ་སློབ་མ་འདི་ཕལ་ཆེར་རྒྱབ་སྐྱོར་ཚད་ཡོད། བོད་འདི་འཛམ་གླིང་གི་སྡིངས་ཆ་སླེབས་པ་བཟོས་ཡོད། ད་ག་འདྲ་གནང་གི་ཡོད་ན། ད་ཁོ་ཚོ་ག་འདྲ་བྱེད་དགོས་ན་ཟེར་བྱས་གོང་ས་ནས་གསན་ཞུས་ཡོད། ད་བོད་པ་ཚང་མ་ཡག་པོ་ཞེ་དྲག་འདུག་རྡོག་རྩ་གཅིག་སྒྲིལ་འདུག་འཆམ་པོ་འདུག་མཐུན་སྒྲིལ་འདུག་ཟེར་ནས་ག་ཚོད་གནས་ཚུལ་བཟང་པོ་བྱུང་ཐུབ་པ་ཡིན་ན་ཡང་། གོང་ས་མཆོག་ག་ཚོད་མཉེས་པོ་བྱུང་བ་ཡིན་ན་ཡང་། མི་མང་དང་འགོ་ཁྲིད་པ་རྣམས་དམ་ཚིག་དང་བསམ་བློ་དང་ཡག་པོ་ཕྱིན་པ་ཡིན་ན་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡག་ལ་ཕན་གྱི་རེད། ང་ཚོ་སྨོན་ལམ་བརྒྱབ་པ་ལས་གནས་ཚུལ་བཟང་ངན་ཞིག་ཞུ་ཐུབ་པ་ཡིན་ན། གོང་ས་མཆོག་ཐུགས་སྤྲོ་པོ་བྱུང་བ་ཡིན་ན། འདི་འདྲ་སུ་སྐུ་ཚེ་རིང་པོ་སྐུ་གཟུགས་ཐང་ཡོང་ཡག་ལ་ཕན་གྱི་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། ད་དེ་ནས། ད་ང་ཆུ་ཅིག་དགོས་ཟེར། དེ་ང་དེ་སླེབས་པ་དེ་མི་ནི་སོ་ཊ་ཆུ་ཡིན་ས། མི་ནི་སོ་ཊ་དམིགས་བསལ་མ་འདྲ་བརྗོད་ཟེར་དེ་ལ་ཆུ་མི་འདུག་ལ། དེ་ཡང་ཅོག་ཙེ་དེ་ད་ལྟ་འདུག་སྤྲད་པ་འདི་རེད་འདུག United Nation གི་གཅིག་འདུག་ཨ། བཤད་འདུག་ད་དེ་བདེ་པོ་འདུག་ད་ང་རང་ང་ཆ་བཞག་པ་ཡིན་ན་རེད་བ། ད་ཁ་སང་ཁ་ཉིན་རེད་པ། ཐེ་ཝན་ཐོན་ལས་རེད། ལྡི་ལི་ལ་སླེབས་ལ་ཆུ་ཚོད་གཉིས་བཞི། ཆུ་ཚོད་བདུན་དང་ཕྱེད་ཀ་བདུན་འགོར་སོང་བ། ད་ལྡི་ལི་ནས་བསྡད་བར་དུ་ནིའུ་ཡོག་བར་དུ་ཆུ་ཚོད་16དང་ཕྱེད་ཀ། ད་རང་ང་ཆུ་ཚོད་8ལ་སྐར་མ་40གནམ་གྲུ་འཛུལ་ཡིན་ཏེ་ཕྱི་པོ་ཆགས་ཏེ་9དང་40གནམ་གྲུ་ཕེབས་སོང་བ། དེ་ནས་ཆུ་ཚོད་3མེད་བྱས་བྱས་ད་ཆེད་དུ་ག་ཚོད་བྱུང་ད། ཆུ་ཚོད་དང་ཕྱེད་ཀ་སྒང་ལ་གསུམ། གསུམ་སྒང་ལ་དགུ། རེད་བ། 19སྒང་ལ་དགུ་བསྡོམས་པ་ཡིན་ན། 28། ད་འདུག་སྟེ་ཡིན་པས་དེ་ཐེ་ཝན་ལ་ཆུ་ཚོད་9པ་ཟེར་རེད་ཤག་གཉིད་ཁུག་དང་མ་ཁུག་བྱས་བྱས་རེད་བ། ཞོགས་ཀས་ལངས་རེད་ཤག་ཡིན་ན་ཡང་ང་ལ་ང་ཚོ་སྔོན་མ་སྤྱི་མཐུན་ཚོགས་པ་གི་འདས་ཀྱི་ཉིན་ཁོ་ན་ཟེར་དོན་ཁག་ལ། ཀེཊ་1000 ལྷག་རེད། དེ་ཡིན་ཊི་ཀེཊ་དེ་འགྱུར་བ་བཏང་བྱས་ཆེད་དུ་ང་ནི་དེ་བཅར་བ་ཡིན། གང་ཟེར་ན་ང་ཚོ་ད་ང་བོད་པ་ཅིག་པའི་ཆ་ནས་ང་ལ་འགན་ཅིག་ཡོད་རེད། དེ་ནས་ཡང་ང་ནང་ནས་ཐོན་བྱས་ཕྱི་ཟླ་11ཚེས་22ཐོན། དང་པོ་ཀེ་ན་ཌ་ཧེ་ལི་ཕེག་སི་ལ་ཕྱིན། ཧེ་ལི་ཕེག་སི་སི་ཀིའུ་རི་ཊི་ཕོ་རམ་སྡིངས་ཆ་ཆེན་པོ་ཞིག་རེད། རྣམ་པ་ཚོ་གི་སེ་ནེ་ཊར་ཡོད་པ་ད་ལྟ་ཨེ་མི་ཀློ་བུ་ཅར་ཡོད་པ། ཁོ་རང་ཕ་གིར་མཇལ། མི་ནི་སོ་ཊ་ལ་བོད་པ་ཡོད་ཟེར། རེད་རེད་རེད་ཡོད་ཟེར། ཁོ་རང་འཚམས་འདྲི་གནང་རོགས་གནང་ཟེར་གྱི་འདུག་ད་རེས་སྐད་མི་འདུག་ངས་ཁོ་རང་ཚབ་བྱས་ཏེ་འཚམས་འདྲི་ཞུས་པ་ཡིན་ན་མ་འགྲིག་པ་མེད་བསམ་སོང་། དེ་ལ་དེ་བཞིན་ད་ཕ་གིར་སྡིངས་ཆ་ཆེན་པོ་ཡིན་ཙང་སེ་ནེ་ཊར་མང་པོ་ཞུགས་བྱས་པ་རེད། དེ་ནས་ལྡི་ལི་ཕྱིན། དེ་ནས་གོ་ཧ་ཊི་ཕྱིན། གོ་ཧ་ཊི་ཁོར་ཡུག་དང་འབྲེལ་བའི་ཚོགས་འདུ་ཆེན་པོ་ཞིག་ཡོད་རེད། ཨ་ནི་ང་ཕ་གིར་སླེབས་ཚར་བའི་གཞུག་ལ་མཐོ་སློབ་ཁག་ལ་སྐད་ཆ་བཤད་བྱུང་ན་ཡག་པོ་འདུག་ཟེར་དུས་ང་ལ་ཀོ་ཊན་ཡུ་ནི་ཝར་སི་ཊི། གོ་ཧ་ཊི་ཡུ་ནི་ཝར་སི་ཊི། གཞན་པ་དེ་ག་རེ་རེད། རོ་ཡལ་ཡུ་ནི་ཝར་སི་ཊི་འདི་གས་ལ་སྐད་ཆ་བཤད། དེ་ནས་འདི་གས་རང་འཇགས་ཡིན། དུ་བའི་ཕྱིན། དེ་ནས་སིང་ག་པོར་ཕྱིན། སིང་ག་པོར་ཨེ་ཤ་སོ་སའི་ཊི་གི་ཡང་ལུས་རྩལ་ཚོགས་འདུ་རེད། དེ་ནས་ཀོ་རི་ཡ་ཕྱིན། ཀོ་རི་ཡ་འགྲོ་བའི་རྒྱུ་མཚན་འདི་རེད་ད། ཀོ་རི་ཡ་ལ་བོད་པ་20ལས་མེད་ཟེར་འདུག 20རྩ་གྲངས་ཅིག་ཡོད་ས་རེད་ཧ་ལས་ན། དེ་ནས་ཡང་ཁོ་རང་ཚོ་ཡིན་ན་ཡང་ད་ལན་གོང་ས་མཆོག་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བྱས་ལོ་35འཁོར་བའི་གི་མཛད་སྒོ་སྲུང་བརྩི་བྱེད་ཀྱི་ཡོད། ངེས་པར་དུ་ཡོང་རོགས་བྱེད་ཟེར། ད་དངོས་གནས་བྱས་ན་བོད་མི་ཆ་བཞག་པ་ནི་ཉུང་ཉུང་ཅིག་ལས་མ་རེད་པ། ཡིན་ནའི་ཆེད་དུ་ང་ནི་ཕ་གིར་ཕྱིན། གང་ཟེར་ན་ད་ལན་མཛད་སྒོ་ཁོ་རང་ཚོ་སྤྱི་མཐུན་ཚོགས་པ་གཟབ་རྒྱས་བྱས་བཞག་པ་ཐེངས་དང་པོ་ཡིན། མཛད་སྒོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། གོང་ས་མཆོག་ནས་གསུང་བཤད་གནང་བཞག་ཡིན་ནའི་བོད་མི་20ལས་མེད་པ་ཡིན་ནའི་རྒྱབ་སྐྱོར་བྱས་ནས་ཕྱིན་པ་ཡིན། དེ་ནས་ང་ཐེ་ཝན་ཕྱིན་པ་རེད། ཐེ་ཝན་ལ་ད་གྲོས་ཚོགས་འཐུས་མི་རེད། གཞུང་གི་གནད་ཡོད་མི་སྣ་རེད། ཁོ་རང་ཚོ་མང་པོ་ཞིག་ལ་ཐུག་སོང་། དེ་ནས་ད་ག་རེ་ནས་སླེབས་བསྡད་ཡོད། ད་ཕལ་ཆེར་ཉི་མ་22 23འགྲོ་སོང་། ང་རང་ཁྱི་ཡ་ལ་ད་རེས་མཉམ་དུ་ཕར་ཕེབས་མཁན་ཚོ་ཟིན་ཡོད། སུཊ་ཀེས་གཅིག་ཡོད། དེ་ནས་ཆུང་ང་ཕྱིན། ཉིན་22ལ་འགྲོ་ཡ་འདུག་འདི་ལ་ཆ་ཚང་ཡོད། ད་ངས་འདི་ཞུ་དགོས་དོན་འདི་རེད་ལ། ཉི་མ་22ལ་ས་ཆ་བདུན་གྱི་འགྲོ་དགོས་ཡ་དེ་ས་ཆ་རེ་རེ་ལ་ང་ཆུ་ཚོད་4་བཤད་མཁན་ཆུ་ཚོད་72 འདི་ལ་བསྡད་དགོས་མ་རེད། དེ་བྱེད་དགོས་རྒྱུ་མཚན་གཞན་པ་གང་ཡང་མེད། ད་གོང་ས་མཆོག་ནས་ད་སྐུ་ལས་འདི་འདྲ་བསྐྱོན་པ་རེད། ད་ཕྱི་རྒྱལ་ཁག་ལ་ཕེབས་ནས་མྱུར་དུ་འགྲོ་གི་ཡོད་ཙང་། ང་རང་བོད་པ་ཡིན་པའི་ཆ་ནས་འགན་ཅིག་ཡོད་ཙང་། གནམ་གྲུ་ཐང་འགྲོ་དུས་བར་དུ་ཐང་ཆད་པོ་ཡོད། མགྲོན་ཁང་ལ་ཉལ་ཏེ་ལོག་ཤོད་ཡོད། ང་མྱུར་དུ་ཤོར་མཐོང་གི་འདུག་ད་ཞོགས་ཀས་ཡར་ལངས་དགོས་པ། མཚམས་མཚམས་ཧ་ཡ་གོ་གི་མི་འདུག་ག་པར་སླེབས་ཡོད་མེད་ཞིག་ཡོད། ལས་རིགས་ཆོག་ག་པར་ལངས་དགོས་ཡོད་མེད་ཞིག་ཡིན་ན་ཡང་། ཉོབ་ལས་མ་བསྡད་པ་བྱས། གནམ་གྲུ་ལ་འགྲོ་ཡ་དེ། རྐང་པ་དེ་ལ་ལག་པ་འགྲོ་བཞོན་དང་ང་གཟུགས་པོ་རིང་དྲགས། རྐང་པ་དེ་རིང་དྲགས་ལ། ནང་མི་མ་བསྡད་པར་འགྲོ་དགོས་ཡ་འདི་ད་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དེ་བརླག་མི་འདུག་གོང་ས་མཆོག་ཡོད་པའི་སྐབས་ལ་གོང་ས་མཆོག་ཡར་མར་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་ལ་སེམས་ཁྲལ་བྱེད་ཡོད་མ་རེད། ད་ཕྱི་རྒྱལ་ཕེབས་ཐུབ་ཀྱི་མེད་ཙང་ང་ལ་འགན་ཡོད་པ་འདི་ང་བྱེད་ཀྱི་ཡིན་ཞེས་བྱས་ང་འགྲོ་བསྡད་ཡོད། ཨ་ནི་ང་ད་རིང་ཕ་གིའི་གཞོན་སྐྱེས་ཚོ་ངས་སྐད་ཆ་བཤད་པ་རེད། འདི་ལོ་ང་ལ་ངའི་སྐོར་སྐད་ཆ་དྲིས་འདུག་ད་ནི་ངས་འདི་ཞུས་ཡིན། ང་མ་ཤི་བར་དུ་ང་སྐྱེ་དུས་སྒང་ལ་བོད་པ་ཡིན་ཞེས་སྐྱེས་པ་ཡིན། ཤི་དུས་སྒང་ལ་བོད་པ་ཡིན་ཞེས་ཤི་གི་ཡིན། མ་ཤི་བར་དུ་བོད་དོན་སྒང་ལ་ང་ལས་ཀ་བྱེད་ཀྱི་ཡིན། འདི་ངའི་རྒྱུ་མཚན་རེད། ད་དེ་ནས་དེ་གའི་གཞོན་སྐྱེས་ཚོ་ལ་གཞོན་སྐྱེས་ཚོར་བརྗོད་གཞི་འདི་རེད། འཛམ་གླིང་གི་རྒྱལ་སྤྱིའི་གི་གནས་སྟངས་ནང་ལ་བོད་འདི་ག་པར་སླེབས་ཡོད་ཟེར། Tibet in the global agenda འདི་འདྲ་བ་ཞིག་རེད། ད་འདི་ག་ལ་ངས་ཚིག་གཅིག་ཏུ་ཞུ་ན་བསམ་སོང་། རྒྱལ་སྤྱིའི་གི་གནས་སྟངས་འདི་རྒྱལ་སྤྱིའི་གི་བལྟས་པ་ཡིན་ན་ད་1990འདི་ས་མཚམས་བཞག་ནས་འདི་ཚོ་ཨུ་རུ་སུ་མར་ཟག་ཧོ། འབར་ལིན་རྩིག་པ་དེ་མར་ཟག་ཚར་བའི་གཞུག་ལ་འཛམ་གླིང་ཡོངས་ལ་མང་གཙོ་དར་རེད། འགྲོ་བ་མི་དར་རེད། ཞི་བདེ་ཟེར་ཡ་དར་རེད། ཁོར་ཡུག་སྲུང་སྐྱོབ་དར་རེད། ད་འདི་ལ་སྔོན་མ་ག་རེ་ཟེར་དགོས་ཟེར་ན། Liberal International Order ཟེར་དགོས་རེད། གུ་ཡངས་ཅན་གྱི་འཛམ་གླིང་གི་འགྲོ་སྟངས། ལོར་འགྲོ་བ་རེད། 2000་ལོར་འགྲོ་བ་རེད། ཕལ་ཆེར་2010་མཚམས་ནས་དེ་མཚམས་བཞག་ཚར། ད་ལོ་25་ཅིག་སྐྱིད་པ་རག་རེད། ཞི་བདེ་ལ་ཡང་རག་པ་རེད། མང་གཙོ་ལ་ཡང་རག་པ་རེད། འགྲོ་བ་མིའི་ཐོབ་ཐང་རག་པ་རེད། འདི་གི་རྦ་རླབས་སྒང་ལ་ང་ཚོ་ཞོན་བྱས་འགྲོ་རེད། ང་ཚོའི་ཞི་བདེ་ཡིན་ལབ་རེད། ང་ཚོའི་འགྲོ་བ་མིའི་ཐོབ་ཐང་ཡིན་ལབ་རེད། ང་ཚོའི་མང་གཙོ་ཡིན་ལབ་རེད། ང་ཚོའི་ཁོར་ཡུག་སྲུང་སྐྱོབ་ལབ། རྦ་རླབས་དེ་འདྲའི་ཡོང་དུས་བར་ལ་ང་ཚོ་མཉམ་དུ་འགྲོ་བ་རེད། ཨ་ནི་ཁེ་ཕན་ཅིག་རག་རེད། གཙོ་ཆེ་ཤོས་གོང་ས་སྐུ་ལས་སྐྱོན་བྱས་རེད་ད། ད་ད་ལྟའི་འཛམ་གླིང་གི་གནས་བབ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། རྒྱལ་སྤྱིའི་གི་འགྲོ་སྟངས་འགྲོ་ལུགས་དེ་གསར་པ་ཅིག་སླེབས་ཡོད། གྲང་དམག་གསར་པ་ཅིག་སླེབས་ཡོད། New Cold War ཟེར་དོ། ད་དེ་ན་ག་རེ་ཆགས་བསྡད་ཡོད་ཟེར་ན། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། Democratic backsliding ལབ་ཀྱི་རེད། 1992 2000་ལོར་ག་རེ་ཟེར་ན་འཛམ་གླིང་ཚང་མ་མང་གཙོ་འགྱུར་དགོས་རེད། རྒྱལ་ཁབ་ཚང་མ་མང་གཙོ་འགྱུར་དགོས་རེད། First wave, second wave, third wave, Samuel Huntington སྐད་གྲགས་ཆེན་པོ་ཞེ་པོ་ཅིག་བྲིས་ཡོད་རེད། ཧྥུ་ཀུ་ཡ་མ་གི་End of History ལབ་བྲིས་ཡོད་རེད། ད་ང་ཚོ་གུ་ཡངས་ཅན་གྱི་ལྟ་གྲུབ་རྒྱལ་ཁ་ཐོབ་ར། འཛམ་གླིང་ཚང་མ་མང་གཙོ་འགྱུར་གྱི་རེད་ཟེར་ལབ་བྱས་རྒྱལ་ཁབ་126་མང་གཙོ་འགྱུར། ད་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་ཟེར་ན་འཛམ་གླིང་འདི་ནང་ལ་མང་གཙོ་རྒྱལ་ཁབ་དང་མང་གཙོ་མེད་པའི་རྒྱལ་ཁབ་ཟེར་ན་མང་གཙོ་མེད་པའི་རྒྱལ་ཁབ་མང་རུ་འགྲོ། མང་རུ་འགྲོ་དང་འགྲོ་བཞིན་པ། མང་ང་རེད། མང་རུ་འགྲོ་དང་འགྲོ་བཞིན་པ། ད་དེ་སྔ་ཡིན་པ་ནི་ཞི་བདེ་དེ་ཞི་བདེ་ལབ་དགོས་རེད། ཞི་བདེ་གི་དུས་ཚོད་འདི་ད་འཛམ་གླིང་ནང་ལ་མཚམས་བཞག་ཚར། དམག་རྒྱག་རྒྱག་བརྒྱབ་བསྡད་ཡོད་དོ། ཡུཀ་རེན་དམག་རྒྱག་གི་འདུག་སི་རི་ཡ་དམག་རྒྱག་གི་འདུག་ཨི་ཟི་རེལ་དང་པ་ལི་སི་ཐན་དམག་རྒྱག་གི་འདུག་ཧེ་ཟ་བོ་ལ་དམག་རྒྱག་གི་འདུག་ཡོད་རེད་པ། ད་ད་ལྟ་སི་རི་ཡ་དམག་ཅིག་འདུག་ཨ། འདི་ནང་ལ་ཏུར་ཀི་གི་བེད་ཁོ་ར་གནམ་གྲུ་ཁྲིད་བྱས་རྒྱབ་བསྡད་ཡོད་པ། ད་ད་ཚོ་སུས་དམག་རྒྱབ་ནས་སུས་ས་ཆ་ཟ་ཐུབ་པའི་ནི་ཁེ་གཙང་ཐུབ་ཚར་རེད། ད་དེ་ངས་ཞུ་དགོས་དོན་དེ་འཛམ་གླིང་གི་ཁོར་ཡུག་དེ་འགྱུར་འགྲོ་གི་ད་དེ་ན་བཀའ་མོལ་གཏིང་ཟབ་པོ་མང་པོ་ཞིག་ཡོད་རེད། ད་དེ་ང་སློབ་སྦྱོང་བྱེད་ཀྱི་ཡོད་ཙང་རེད་པ། ཡིན་ན་ཡང་ད་ད་ལྟ་གཅིག་དེབ་སྐད་གྲགས་ཆེ་ཤོས་ཤིག Thucydides Fact ལབ་ཡོད་རེད། ད་དེ་ག་རེ་བྱས་ཡོད་ཟེར་ན་འཛམ་གླིང་ནང་ལ་སྟོབས་ཤུགས་ཅན་གྱི་རྒྱལ་ཁབ་གཅིག་ཡོད་དུས་སྐབས་ལ་ཡོད་བཞིན་པའི་སྐབས་ད་དེ་ཨ་རི་རེད་པ། རྒྱལ་ཁབ་གཞན་དག་ཅིག་གིས་འགྲན་བསྡུར་བྱེད་ག་སླེབས་པ་ཡིན་ན། ད་རྒྱ་ནག་རེད་པ། རྒྱ་ནག་གིས་ད་འགྲན་བསྡུར་བྱེད་ག་སླེབས་འདུག་དེ་འདྲའི་འཛམ་གླིང་ནང་ལ་ཐེངས་16་བྱུང་ཤག་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཨང་ཀི་དང་པོ་དེ་ཡོད་པའི་སྐབས་ལ་ཨང་ཀི་གཉིས་པ་དེ་སླེབས་བྱས་འགྲན་བསྡུར་བྱེད་པའི་སྐབས་ལ་མཐའ་མ་ཐག་དེ་ག་འདྲ་ཆོད་ཀྱི་འདུག་ཟེར་གྱི་ཡོད་པ་ལ། ཞི་བདེ་ཐོག་ནས་ཐག་ཆོད་ཀྱི་འདུག་དམག་ཐོག་ནས་ཐག་ཆོད་ཀྱི་འདུག་ཟེར་གྱི་ཡོད་པ་ལ། ཐེངས་16་ནང་ནས་ཐེངས་12་དམག་བརྒྱབ་ནས་ཐག་ཆོད་ཤག་ཐེངས་16་ནས་ཐེངས་12། འདི་ལ་ལྟོས་སྐབས་ལ་ཨ་རི་དང་རྒྱ་ནག་བར་དུ་ལ་དམག་བརྒྱབ་དང་མ་བརྒྱབ་ཟེར་ཡོང་དུས་སྐབས་ལ་བརྒྱ་ཆ་70་དམག་རྒྱག་ཡག་གི་ཉེན་ཁ་ཆགས་བསྡད་རེད། གང་ཟེར་ན་ལོ་རྒྱུས་གཞི་བཞག་པའི་ཐོག་ནས་རེད་ད། འཛམ་གླིང་ཨང་ཀི་དང་པོ་ཡོད་བཞག་པའི་སྐབས་ལ་ཨང་ཀི་གཉིས་པ་སླེབས་ཡོང་དུས་སྐབས་ལ་དམག་བརྒྱབ་སྟེ་ཐེངས་16་ནང་ནས་12་ཐག་ཆོད། ད་བརྒྱ་ཆ་70་དམག་རྒྱག་ཡག་གི་ཉེན་ཁ་ཡོད་ན། དམག་ག་པར་རྒྱག་གི་རེད། དེ་གཟིགས་དགོས་དོན་དེ་རེད་ད། རྒྱ་ནག་དང་ཨ་རི་དམག་ག་པར་རྒྱག་གི་རེད། བརྒྱབ་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད། ད་ད་གིན་གཞོན་སྐྱེས་སྐད་བཤད་བསྡད་པའི་སྐབས་ལ་བོད་པ་གཅིག་ཕྲུ་གུ་གཅིག་འདུག་ཁོ་རང་གིས་ང་ཚོ་འཇམ་ཐིང་ངེ་བསྡད་རེད་ཟེར། འཇམ་ཐིང་ངེ་བསྡད་ན་རེད་པ། འཛམ་གླིང་གིས་ཁྱེད་རང་ལ་འཇམ་ཐིང་ངེ་བཞག་གི་རེད་ཟེར། 1990་ནས་2010་བར་དུ། ཞི་བདེ་དང་མང་གཙོ་དང་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་རྦ་རླབས་ལ་ང་ཚོའི་ད་ག་རང་ཡིན་དང་ལབ་ཀྱི་སླེབས་ཡིན་ཙང་ང་ཚོའི་སླེབས་ས་ཅིག་སླེབས། ད་ང་ཚོ་འཇམ་ཐིང་ངེ་བསྡད་ན་ང་ཚོ་འཇམ་ཐིང་ངེ་བཞག་གི་རེད། ལབ་ནས་ད་ངས་གཞོན་སྐྱེས་ཚོ་ལ་ལབ་ཡོད། ས་ཁྲ་ནང་ལ་བོད་ལབ་མཁན་ཏི་པེད་ལབ་མཁན་བརླག་ཚར་འདུག་བ། རྒྱལ་རབས་ལོ་རྒྱུས་ནང་བོད་རང་བཙན་ལབ་མཁན་བརླག་འདུག་བ། ད་བརླག་བཞིན་པ་ཉིན་ཤས་ཤིག་རེད། ད་རྒྱ་ནག་གཞུང་གིས་ཧམ་པ་བྱས་དང་མ་བྱས་བོད་ལབ་མཁན་དེ་ཏི་པེད་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་ཡོད། ཧ་ལས་ཡ་རེད། ཡིན་ན་ཡང་ཧྥ་རན་སི་གི་འགྲེམས་སྟོན་ཁང་གི་ཡིན་པ་ཡིན་ན་བོད་དེ་ཚུད་དེ་ཤིས་ཙང་ཀྲུང་གོ་རེད། ཧྥ་རན་སི་གི་རེད་ད། ད་ཉེ་ཆར་བོད་ནང་ཡིག་ཆ་གཟིགས་དང་ཚགས་པར་ཚང་མ་གཟིགས་དང་། ཤིས་ཙང་ཤིས་ཙང་ཤིས་ཙང་བྲིས་འདུག་ཏི་པེད་བྲིས་མི་འདུག་བ། ད་དེ་བོད་ལ་བྲིས་ཡོད་ཡོད་པ་ཁྱིམ་མཚེས་རྒྱལ་ཁབ་ཟེར་ཡ་ལའོ་སི་ཀམ་བོ་ཌི་ཡ་བོད་ཡིག་ཚང་མ་ཤིས་ཙང་ཤིས་ཙང་ཤིས་ཙང་བྱས་འགོ་བཙུགས་རེད། འདི་ནས་ཨ་ཧྥེ་རི་ཁ་ལུང་པ་མང་པོ་ཅིག་ཤིས་ཙང་ཤིས་ཙང་བྱས་འགོ་བཙུགས་རེད། དེ་ལྷོ་ཨ་མེ་རི་ཀ་ནང་ནས་ཤིས་ཙང་ཤིས་ཙང་དབུས་ཨེ་ཤ་ཡ་ནང་ཤིས་ཙང་ཤིས་ཙང་བྱས་འགོ་བཙུགས་རེད། ཏི་པེད་ལབ་ནས་སུ་བཀག་ཡོད་འགྲོ་ད། ད་འདི་འདྲའི་ཆགས་ ཆགས་ཡོང་དུས་སྐབས་ལ་ང་ཚོའི་ཐོག་ནས་ག་རེ་བྱེད་ག་ད་དེ་ནི་འཛམ་གླིང་གི་ཁོར་ཡུག་ཏུ་བསྐྲུན་དགོས་པ། རྦ་རླབས་ག་འདྲ་ཞིག་སླེབས་ས་རེད། རྦ་རླབས་དེ་ལ་ཞོན་འགྲོ་དགོས་པ། ད་དེ་སོང་ཙང་ཆབ་སྲིད་ཀྱི་ཊེ་རེབ་འདི་70%དམག་གི་ཉེན་ཁ་ཡོད་ཟེར་བ་ནང་བཞིན། ཌེ་ཝིཌ་སན་ལིན་ཌོ་ལབ་ཡ་ཅིག་ལྟ་གྲུབ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། པེ་སི་ཕིག་ཀོ་མན་ཌི་གི་ཨེ་ཌི་མི་རལ། ཨ་རི་གི་རེད་ད་མཚོ་དམག་ཨེ་ཤ་པེ་སི་ཕིག་མཚོ་དམག་གི་དམག་སྤྱི་གིས་2001ལོ་ལ་ག་རེ་གསུངས་ཡོད་རེད་ཟེར་ན། 2021ལོ། 2027ལོ་ལ། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་འདི་ཨ་རི་ལས་མང་བ་ཆགས་ས་རེད། འདི་སོང་ཙང་2027ལ་རྒྱ་ནག་གིས་མཚོ་དམག་ཐོག་ནས་ཐེ་ཝན་སྒང་ལ་དམག་རྒྱབ་ས་རེད། ཨ་རིའི་དམག་སྤྱིས་བཤད་བཞག་པ་དང་། ད་འདི་བདེན་པ་རེད་ལབ་བྱས་སུས་བཤད་ཡོད་ཟེར་ན། CIA་གི་ཌི་རེག་ཊར་བིལ་བྷརན་སི་གིས་ག་རེ་བཤད་ཡོད་ཟེར་ན། ཞི་ཅིན་ཕིང་གིས་རྒྱ་ནག་གི་དམག་སྤྱི་ཚོར་བཀའ་བཏང་བཞག 2027ལ་དམག་རྒྱག་ཡ་གྲ་སྒྲིག་བྱས་ཤོག་ད་ཐེ་ཝན་སྒང་ལ་དམག་རྒྱག་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར། ད་འདི་ཉེན་ཁ་ཡོང་དེ་འདི་ཚོ་ང་ཉེ་ཆར་ཐེ་ཝན་ཕྱིན། ཐེངས་མ་ཇུས་གཏོགས་ཤིག་འགྲོ་བསྡད་པ་དང་ཐེ་ཝན་ཕྱིན་བྱས་གཞུང་གི་གནད་ཡོད་མི་སྣ་ཐུག་པ་འདི་ནང་ནས་ང་སུ་ཐུག་དགོས་ཡོད་ཟེར་ན། ད་གཞུང་གི་གོ་གནས་ཡོད་མཁན་མི་མང་པོ་ཡོད་རེད། ཡིན་ནའི་མ་སློབ་སྟོན་པ་གཙོ་ཆེ་ཤོས་སུ་རེད། རྒྱ་ནག་གི་སློབ་སྟོན་པ་གཙོ་ཆེ་ཤོས་སུ་རེད། ཁོ་རང་གཉིས་ཐུག་པ་ཞིག་མིང་དེ་བོད་མོ་བ་བྱས། ཁོ་རང་གཉིས་ཐུག་པའི་སྐབས་ལ་གཅིག་མཉམ་དུ་ལྷོད་ལྷོད་ཞིག་ལབ་བྱུང་། ཁོ་རང་གིས་ཟེར་འདུག 2027ཡིན་མིན་ཤེས་ཀྱི་མེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་ཐེ་ཝན་སྒང་ལ་དམག་རྒྱག་རྐྱང་རྒྱག་གི་རེད། ཁོ་རང་གིས་ཟེར་འདུག་གཞི་རྩའི་ཐེ་ཝན་གཞུང་གི་ལངས་ཕྱོགས་ལ་རེད་ད། སྲིད་བློན་དང་འདི་ལ་སྲིད་སྤྱི་ཚང་མ་གི་ལངས་ཕྱོགས་ལ། ཨོ་ང་ཚོ་དམག་གི་ཉེན་ཁ་མཐོང་གི་འདུག་རྒྱབ་སྐྱོར་བྱེད་རོགས་གྱིས་མ་གཏོགས་ཅིག་མི་མང་ལ་དམག་རྒྱག་གི་ཟེར་མ་རེད། དེ་ནས་ནང་མོལ་སྐད་ཆ་ཞུ་བའི་སྐབས་ལ་དམག་རྒྱག་གི་རེད། ད་དེ་ཡིན་དུས་སྐབས་ལ་དམག་རྒྱག་པ་ཡིན་ན་ང་ཚོའི་ལངས་ཕྱོགས་ག་རེ་རེད། ག་རེ་ཟེར་ན། ཐེ་ཝན་གྱི་ཐབས་ཇུས་ཡག་པོ་ཞིག་གི་ཐོག་ནས་ག་རེ་ལབ་དགོས་ཟེར་ན། ཐེ་ཝན་སྒང་ལ་དམག་རྒྱག་པ་ཡིན་ན་ང་ཚོ་ལ་སེ་མི་ཀོན་ཌག་ཊར་ཡོད། ད་འདི་དང་འདི་དང་སྐོར་དང་ཅིབ་སི། ད་རྣམ་པ་ཚོ་འཕྲུལ་ཆས་ག་རེ་བེད་སྤྱོད་བཏང་བ་ཡིན་ན། ཊི་ཝི་ཡིན་ནའི་ག་རེ་ཡིན་ནའི་ཅིབ་སི་དེ་ནི་འགྲིག་གི་མ་རེད། ཅིབ་སི་སྤུས་དག་ཤོས་འདི་ཐེ་ཝན་བཟོ་གི་ཡོད། འདི་སོང་ཙང་ཐེ་ཝན་སྒང་ལ་དམག་རྒྱག་ན་འཛམ་གླིང་ལ་གྱོང་གུད་ཆེན་པོ་ཡོང་གི་རེད། གྱོང་ཆེན་པོ་ཞིག་ཡོང་གི་རེད། ད་ག་ཚོད་ཡོང་གི་རེད་ཟེར་ན། ཌོ་ལར་ཊི་རི་ལི་ཡན་8ནས་ཊི་རི་ལི་ཡན་13གང་རག་གི་རེད་ཟེར། ད་ཧ་ལས་པ་བི་ལི་ཡན་ལབ་པ་མ་རེད། བི་ལི་ཡན་སྟོང་ཕྲག་8ནས་13གང་རག་གི་རེད། ད་འཛམ་གླིང་ལ་གྱོང་ཆེན་པོ་ཞིག་རེད། འདི་སོང་ཙང་འཛམ་གླིང་ང་ཚོར་རྒྱབ་སྐྱོར་བྱེད་དགོས་ཡོད་ཟེར། ད་དང་སོང་ཚགས་པར་ཁག་ཟེར་ན་གསར་འགྱུར་ཁག Taiwan semiconductor chips མང་ཚོགས་སྐྱོབ་དགོས་པ་རེད་ཟེར་བ་རེད། ད་ད་ནང་བཞིན་ཝི་གུར་ཁོ་ཚོ་གིས་ག་རེ་བྱས་ཡོད་ཟེར་ན། ཁོ་ཚོ་ལ་ཇེ་ནོ་སའིཌ་དང་ཇེ་ནོ་སའིཌ་ཡོད་རེད། ཇེ་ནོ་སའིཌ་ཡོད་རེད་ཟེར་བཤད་བྱས་ཝི་གུར་ལབ་པ་དེ་ཇེ་ནོ་སའིཌ་ལབ་པ་རེད། གསར་འགྱུར་ཁང་དེ་རེད་པ། ཧོང་ཀོང་ཁོ་ཚོ་ག་ལབ་པ་ཟེར་ན་ཨམ་བྷི་རེ་ལ་མུབ་མེན་ཊི་ཡིན་ལབ་བྱས་ཧོང་ཀོང་གསར་འགྱུར་བོད་དུ་འགྲོ་བཞིན་པ་ད་ཉུང་ཉུང་དུ་འགྲོ་བ་རེད། ད་བོད་འདི་སྒང་ལ་ག་རེ་རེད་ལབ་ཀྱི་འདུག་ང་ཚོ་ལ་སེ་མི་ཀོན་ཌག་ཊར་ལབ་དགོས་མ་རེད། ང་ཚོ་གི་ཇེ་ནོ་སའིཌ་གི་ལབ་ཐུབ་ཡོད་མ་རེད། ལབ་ཐུབ་ཡོད་མ་རེད། ང་རང་ཚོ་ནང་ཁུལ་ལབ་དགོས་རེད། འཛམ་གླིང་གི་སྐད་ཐོག་ནས་སྐད་ཐུབ་ཡོད་མ་རེད། ཧོང་ཀོང་ནང་བཞིན་བྱས་བྱས་རེད་བ། ཨམ་བྷི་རེ་ལ་མུབ་མེན་ཊི་ལབ་བྱས་མི་ས་ཡ་2ཁྲོམ་ལ་ཐོན་ཐུབ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཡིན་སྐད་འབོད་རྒྱག་མཁན་ཉུང་རུ་འགྲོ་བ། ཚང་མ་ག་རེ་བྱེད་དགོས་ལབ་ན། སོ་ཤལ་མི་ཌི་ཡ་སྐད་འབོད་ཞེ་པོ་རྒྱག་དགོས། ཕེ་སི་བུག་ཅིག་བཀོལ་ན། ཡུ་ཊུབ་ཅིག་བཀོལ་ན་ད་ཤེས་མཁན་མང་ཐག་ཆོད་རེད། ཁྲོམ་ལ་ཐོན་མཁན་ཉུང་ཉུང་རེད། ད་ནི་ངས་ཟེར་བའི་རྒྱུ་མཚན་གང་ཞིག་ན་འདིར་ལ། 1990 གྲངས་ལ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གང་ལ་ཟེར་ན། ང་ཚོ་བོད་མི་ཚོ་འཐབ་འཛིང་ལ་ཐོན། གོང་ས་མཆོག་ཡིན་པ་ཡིན་ན་ཡང་གཙུག་ལག་ཁང་ནས་གངས་སྐྱིད་བར་དུ་གོམ་བགྲོད་ཕེབས། ཡུ་རོབ་ཁག་གོམ་བགྲོད་ཕེབས་པའི་སྐབས་གོང་ས་མཆོག་རང་གོམ་བགྲོད་ཕེབས། ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོངས་རྫོགས་གོམ་བགྲོད་འགྲོ་གོ། ད་ང་ཚོ་གོམ་བགྲོད་འགྲོ་མཁན་ཉུང་རུ་འགྲོ་གོ་རེད། སྐད་འབོད་རྒྱག་མཁན་ཉུང་རུ་ དེའི་སྐོར་ཐད་ཀར་འབྲེལ་བ་ཡོད་རེད་པ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་འགུལ་སྤེལ་རྒྱུ་ཡོད་མ་རེད། ངོ་རྒོལ་བྱེད་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད། བོད་རྒྱལ་ལོ་ལབ་རྒྱུ་ཡོད་མ་རེད་ལབ་འདུག་ད་ང་ཚོ་ག་ཚོད་མ་ལབ་པ་ཡིན་ན་ཡང་ག་ཚོད་མ་བྱས་པ་ཡིན་ན་ཡང་གཞན་དག་གིས་ལབ་ཀྱི་མ་རེད། གཞན་དག་གིས་བྱེད་ཀྱི་མ་རེད། འདི་སོང་ཙང་ངས་ཞུ་དགོས་ཡ་དེ་འཛམ་གླིང་གི་ཁོར་ཡུག་འདི་1990 2000ལོ་གི་མ་རེད་ད། འགྱུར་བ་ཆེན་པོ་ཞིག་བཟོ་བསྡད་ཡོད། འགྱུར་བ་འགྲོ་བ་འདི་མཁྱེན་པའི་ཐོག་ནས་ཞིབ་འཇུག་བྱས་བྱས་ལས་འགུལ་སྤེལ་ཡ་གལ་ཆེན་པོ་ཞིག་རེད། དེ་ཞུ་ཡ་གཙོ་བོ་འདི་ཡིན། ད་དེ་རིང་ང་བསྡད་ཐུབ་པ་མ་རེད་པ། ང་ཡུཀ་རེན་ལ་གཅིག་ཕྱིན། ཀིབ་ལ། ཁ་སང་ང་ལྷ་ས་ལ་ཀོ་རི་ཡ་འགྲོ་རེད་པ། ཀོ་རི་ཡ་གི་པྲེ་སི་ཌེན་ཊི་མར་ཤལ་ལོ་གཅིག་བཏིང་དམག་བཏང་རོགས་བྱས་ཉེན་ཁ་ཆེན་པོ་ཞིག་ཆགས་སོང་བ། ཐེ་ཝན་ལ་ཡོད་པ་ལ་རྒྱ་མི་གི་དཔེ་ཁོ་རང་ནེ་ཝལ་ཨེག་སར་སའིཛ་ཤུགས་ཆེན་པོ་ཞིག་བྱས་སོང་བ། ང་ངོ་ཤེས་མཁན་འགའ་ཤས་ཀྱིས་ཨོ། སྲིད་ཟུར་ག་པར་ཡོད། ང་ཚོ་སེམས་ཁྲལ་བྱེད་དང་ལབ་འདུག་ཟེར། ང་གནས་ཚུལ་ཚང་མ་སྐྱོ་བ་ཁྱེད་ཀྱང་ཆགས་བསྡད་ཡོད། ད་ང་ཀིབ་ལ་འགྲོ་ཡོད། འགྲོ་དགོས་གཞན་པ་གང་མེད། ང་ཚོ་མང་གཙོ་ཡིན་ཟེར་གོ་རེད། མང་གཙོ་ཡིན་ན་ཤེས་གོ་རེད། མང་གཙོ་ཡིན་ན་བྱེད་གོ་རེད། ང་བྱེད་ཀྱི་ཡོད་ད་ཤེས་ཀྱི་ཡོད། ད་མང་གཙོ་ཡིན་ན་འདི་འདྲ་བྱེད་ཅེས་འདི་འདྲ་ཤེས་ཀྱི་ཡོད་ན། ཡུཀ་རེན་མི་ཁོ་ཚོ་མང་གཙོ་དོན་དག་ལ། མང་གཙོ་སྐྱོབ་ཡ་དོན་དག་ལ། རྒྱལ་ཁབ་ཀྱི་བདག་དབང་སྐྱོབ་ཡ་དོན་དག་ལ་ཉིན་རེ་ཉིན་རེ་བརྒྱ་ཕྲག་སྟོང་ཕྲག་ཤི་གི་འདུག་འཛིན་གྲྭ་འགྲོ་གི་འདུག་མང་གཙོ་ཁ་ནས་ཤི་དགོས་དེ་མ་རེད་དོ། ཁོ་ཚོ་མེ་མདའ་ཁྱེར་བྱས། ཕ་གི་ར་ཤི་ཡ་ཨུ་རུ་སུ་ཟ་ག་ཡོང་གི་རེད། ཕར་འཛིང་བྱེད་དགོས་རེད་བ། དེ་འགྲོ་གི་ཡོད་ཙང་། ང་རང་ཡིན་པ་ཡིན་ན་མང་གཙོ་ཡིད་ཆེས་བྱེད་མཁན་ཡོད་དུས་ཁ་ང་རང་བྱེད་ཡ་ཆུང་ཆུང་ཞིག་དེ་ག་རེ་ཡོད་ཟེར་ན། ཡུཀ་རེན་ལ་ཕྱིན་བྱས། ཁོ་རང་ཚོ་རྒྱལ་ས་ཀིབ་ལ་ཕྱིན་བྱས་གདུང་སེམས་མཉམ་སྐྱེད་ཡོད་ད། ཁྱེད་རང་ཚོ་ཉིན་རེ་ཉིན་རེ་བརྒྱ་ཕྲག་སྟོང་ཕྲག་ཤི་གི་འདུག་མང་གཙོ་དོན་དག་ངས་ཐོག་ནས་བྱས་ག་རེ་ཡོད་ཟེར་ན། རྒྱབ་སྐྱོར་ཡོད། གདུང་སེམས་མཉམ་སྐྱེད་ཡོད། ང་དེ་གཉིས་བསྡད་ཡོད། འདི་དོན་དག་ཕྱིན། གྲོགས་པོ་འགའ་ཤས་ཀྱིས་མ་འགྲོ་ཉེན་ཁ་ཆེན་པོ་ཞེ་པོ་རེད་ཟེར། ད་ལྟ་ཉེན་ཁ་ད་ཡོད་རེད་བ་ཡ། ཡིན་ན་ཡང་མང་གཙོ་བཤད་མང་གཙོ་བཤད་མང་གཙོ་བྲིས་རེད་བ་ཡ། ཡིན་ན་ཡང་ད་མང་གཙོ་ཐུག་ཁ་གཏོང་ན་དེ་ཤི་བསྡད་ཀྱི་ཡོད། ཁ་འདི་ལ་གདུང་སེམས་མཉམ་སྐྱེད་སྟོན་མ་ཐུབ་ན་ད་འགྲིག་མ་སོང་བ། ཡིན་ནའི་ངས་སྨོན་ལམ་ཅིག་ནས་རྒྱག་ཡིན། ཨ་ན་ཕ་གིར་ཡོད་པའི་སྐབས་ལ་ཡོད་རེད་བ། ར་ཤི་ཡ་གི་ཏེན་ཕ་ཞིག་ཁ་ལོ་བལྟས་ན་བསམ་སོང་བ། བལྟས་མ་སོང་། མི་སའིལ་གཞུས་བསྡད་ཤག་ཨ་ནི་ཡུཀ་རེན་ལ་ག་རེ་འདུག་ཟེར་ན་རེད་བ། ཁོ་རང་གི་ཨེབ་འདི་ནང་ལ་ཆ་ཚང་འདུག་མི་སའིལ་ག་དུས་ཡོང་གི་འདུག་ག་པར་བབས་ཀྱི་རེད་ལབ་ཡོད་རེད་བ། ཨ་རི་ཡིན་པས་ན་ཨ་རི་མངའ་སྡེ་སྐབས་ཤུགས་ཡོད་རེད། མངའ་སྡེ་འདི་ལ་བབས་ཀྱི་ལྐོག་མང་པོ་ཐོན་ཡོང་གི་འདུག་ད་ཀིབ་ལ་ཀིབ། ང་སླེབས་པའི་དགོང་དག་ཆུ་ཚོད་6པ་ཁ་ལག་ཟ་བསྡད། ཁ་ལག་ཟ་བསྡད་པའི་སྐབས་ལ་ཨེབ་འདི་ཚང་མ་སྐད་རྒྱག་འདུག་ང་ཚང་མ་ཁ་ལག་ཟ་བསྡད་ཡོད་རེད། སྐད་རྒྱག་འདུག་ག་རེ་རེད་སོང་ཟེར་ན་ད་མི་སའིལ་འདི་ཀིབ་ལ་སླེབས་ཡོང་འདུག་ཟེར། ད་ག་རེ་བྱེད་གས་ཟེར། དོ་སྣང་བྱས་པ་ཡིན་ན་མར་བྲོས་དགོས་འདུག་བ། བེ་སི་མེན་ཊི་བསྡད་དགོས་འདུག་ང་བེ་སི་མེན་ཊི་འགྲོ་བ་ཡིན་ན་ག་ཚོད་འགོར་གི་རེད་ལ། སྐར་མ་45འགོར་གི་རེད་ཟེར། ང་ཡར་སླེབས་ཆོག་ག་ཅིག་ཡར་སླེབས་ཆོག་ཁ་ལག་ཟ་གས་ཟེར་བ་འགྲོ་ཚར་གི་ཟེར་ན་ཐུག་ག་སླེབས་གས་ཟེར་བ་སྐར་མ་45འགོར་གི་མ་རེད་བ། ངས་ག་ཅིག་བལྟས་ཡིན་པས། ཡུཀ་རེན་མི་གཅིག་ཀྱང་རེད་ད། ཟ་ཁང་ཡོད་མཁན་ཚང་མ་ཁ་ལག་རང་འཇགས་ཟ། ཝའིན་བཏུང་དགོས་སོང་། ཐ་མག་བཏུང་དགོས་སོང་། འགུལ་སྐྱོད་རྒྱག་གི་རེད། ཨེ་ག་རེ་རེད་ཟེར། ག་རེ་ཟེར་ཁོ་ཚོ་ག་ལན་རྒྱག་ཟེར་ན། ར་ཤི་ཡ་གིས་ང་ཚོ་ལ་མི་སའིལ་རྒྱག་ཡ་དེ་ཞེད་སྣང་དགོས་པ་རེད། འཇིགས་སྣང་དགོས་པ་རེད། ང་ཚོ་བྲོས་ཀྱི་རེད་བསམ་གྱི་རེད། ང་ཚོ་ཡིབ་ཀྱི་རེད་བསམ་གྱི་རེད། ག་ཚོད་བྲོས་པ་ཡིན་ནའི་ཡིབ་པ་ཡིན་ནའི་པུ་ཏིན་དགའ་བྱས་ངེད་ཀྱི་ཞེད་སྣང་དགོས་ཀྱི་ཡོད། ཡུཀ་རེན་མི་ཞེད་ཀྱི་འདུག་ལབ་ཀྱི་རེད། ང་ཚོ་མ་བཤད་ཅིག་ཟ་བཏུང་བསྡད། བོམ་དེ་བརྒྱབ་ནས་ཟ་བསྡད། བོམ་ཕར་བརྒྱབ་ནས་བཏུང་བསྡད། བྱས་པ་ཡིན་ན། ཞེད་སྣང་འཇིགས་སྣང་མེད་པ་ཞིག་ཡ་ཡིན། ཡང་ན་སྐད་རྒྱག་ཨ་ནི་དེ་སའི་རེན་འགྲོ་གི་འདུག་ད་མོ་ད་བོམ་སླེབས་གོ་བོམ་སླེབས་གོ་ད་སྐད་གོ་སོང་། མི་གཅིག་འགུལ་རྒྱག་མི་འདུག་ང་ཧང་ག་ས། ག་ཟེར་ན་ཁོ་རང་ང་ཚོ་ཞེད་སྣང་མང་པོ་རེད། ང་ཚོ་མགོ་སྒུར་ཡོང་བསམ་ཞིང་ང་ཚོ་བྲོས་ཡོང་བསམ་ཞིང་ང་ཚོ་རྩ་བ་ནས་སྒུར་གི་མ་རེད་ཟེར། ཧང་སང་ཡ་དེ་ག་འདུག་ཟེར་ན་རྣམ་པ་ཚོ་ཡུཀ་རེན་ག་ཚོད་ཀྱི་དམག་རྒྱག་དགོས་པ་ལ་བུ་ཆ་ལ་ཡི་ས་ནས་ཟིང་དེ། ཨུ་རུ་སུ་མི་མང་པོ་ཞིག་བསད། ཁང་པ་ཞིག་གཏོར་རེད། ཁང་པ་ཆེན་པོ་གཅིག་ལ་ཨི་ཁུང་ཆེན་པོ་ཞིག་གཏོར་སོང་། བིལ་ཌིང་ཆེན་པོ་ཞིག་གཅིག་ལ་ད་ལྟ་ཡུཀ་རེན་དམག་ལ་དེ་སྟོན་གི་རེད། ང་བུ་ཆ་འགྲོ་བས། ཁང་པ་ཚང་མ་གསར་པ་རྒྱག་ཚར། ལམ་ཁ་ ཚང་མ་གསང་བ་ཉར་ཚར། ག་རེ་བྱས་ནས་རེད་ཟེར་དུས་པུ་ཏིན་གྱིས་གཏོར་དགོས་རེད། ང་ཚོ་ཁང་པ་རྒྱག་མཁན་ཞིག་ཡིན་པ་ཡིན་ན་ཨར་པོ་རྒྱག་ཡ་མ་གཏོགས་ལག་ཤེས་མེད། ཡིན་ན་ཡང་ཨར་པོ་རྒྱབ་བྱས་ཁང་པ་ལམ་སང་གསར་པ་རྒྱག་གི་ཡོད། ལམ་ཁ་ལམ་སང་གསར་པ་བཟོ་གི་ཡོད། གང་ཟེར་ན་ཁོ་ལ་ཁ་གཏད་ཡིན། ད་གཞོན་སྐྱེས་དེ་འདྲ་རེད་ད། གཟའ་ཟླ་བ་ནས་གཟའ་ལྷག་པ་བར་དུ་ཕོགས་མཐོ་པོ་ཐོག་ནས་ལས་ཁུངས་ཕོགས་ས་མཐོ་པོ་དེ་ལས་ཀ་བྱེད་མཁན་རེད། གཟའ་སྤེན་པ་ཉི་མ་ག་རེ་བྱེད་དགོས་འདུག་ཟེར་ན། མོ་ཊ་ཅིག་གླ། མི་ནི་ཝན་ཅིག་གླ། འདི་ནང་ལ་རེད་ད། ཁ་ལག་སྐམ་པོ། འདི་འདྲ་གཉིས་དང་ཡང་ཁྱི། འདི་འདྲས་ཡོད་པ་50 60 100ག་ཚོད་ཤོང་དགོས་ན་ཁྲིད་བྱས། ས་མཚམས་ལ་ཕྱིན་བྱས་ར་ཤི་ཡ་དང་ཡུཀ་རེན་དམག་འཛིང་ས་ལ་རེད་ད་སྤོ་ལགས་རྨོ་ལགས་དེ་གས་ད་ལྟ་ནང་ནས་འགྲོ་གི་མེད་ཟེར་ལྷག་བསྡད་ཀྱི་འདུག་བ། ཁོ་ཚོ་ལ་ཁ་ལག་སྐྱེལ་ག་འགྲོ་གི་འདུག་བ། ཁ་ལག་སྐྱེལ་ག་འགྲོ་དུས་སྐབས་ལ་ར་ཤི་ཡ་དམག་མི་གིས་མེ་མདའ་བརྒྱབ་འདུག །RPG བརྒྱབ་བྱས་མོ་ཊ་ལོག་བརྒྱབ་འདུག་ཁོ་ཚང་མ་ཚོ་ཤི་འགྲོ་གི་འདུག་མི་ག་ལ་འོང་འདུག་ཟེར་ན་སྤོ་ལགས་རྨོ་ལགས་ས་མཚམས་བསྡད་རེད། ང་ཚོའི་མི་རེད། མེ་མདའ་རྒྱག་གི་རེད་ར་ཤི་ཡ་མི་གིས། ཡིན་ནའི་ང་ཚོ་ཁ་ལག་སྐྱེལ་ག་འགྲོ་གི་ཡིན་ལབ་ནས་གཞོན་སྐྱེས་དང་བླངས་བྱེད་མཁན་ཧང་སང་། ད་དེ་འདྲ་ཞིག་ང་མཁས་པ་ཚོས་མི་མང་ཆེ་ངས་མདོར་བསྡུས་ཞུས་པ་ཡིན་ན་ཡུཀ་རེན་མི་ཚོ་འདི་འདྲའི་མཁྲེགས་པོ་རེད། ཧང་སང་ཡ། ཨ་ཡེ་སྐད་ཆ་དྲིས། ར་ཤི་ཡའི་དམག་མི་སང་ཉིན་ཀིབ་ལ་ལ་ག་ཚོད་ཡུམ་ཁར་ཐུག་མ་རེད། ང་ཚོ་འདི་རེད་ལེ་གི། འགྲམ་ལྕག་གཞུ་དགོས་བྱུང་ན་ཡང་སྟ་རེ་གཞུ་དགོས་བྱུང་ན་ཅི་བྱེད་ན་དེ་ཙམ་རེད། ད་ལྟ་བར་དངོས་གནས་ཡིད་ཆེས་རེད། རྒྱལ་ཁབ་ཡོངས་རྫོགས་རེད་ད། མི་མང་ཡོངས་རྫོགས་རྒྱལ་ཁབ་གཏོང་ཡ་ཆེད་དུ། མི་སའིལ་སླེབས་དགོས་ཡ་ནས་མེ་མདའ་རྒྱག་གི་ཡོད་ན་ག་རེ་བྱེད་དགོས་རེད། ཞེད་ཀྱི་མེད་བྲོས་ཀྱི་མེད། ང་ཚོ་གདོང་ལེན་བྱེད་བསྡད་ཀྱི་ཡིན་ཟེར། འདི་སྐབས་སུ་བློ་སྟོབས་ཆེན་པོ་འདུག་ད་འདི་སོང་ཙང་ཡུཀ་རེན་མི་གིས་འདི་འདྲས་བྱེད་ཀྱི་ཡོད་ན། ལུང་པ་ཤོར་ཡོད་མ་རེད་ད། ཁོ་ཚོ་20% 30%ཤོར་རེད། 70%ཁོ་ཚོ་རང་ཚོ་ལག་པ་ཡོད་རེད་ད། ཡིན་ནའི་འདི་སྐབས་སུ་བློས་བཏང་ཆེན་པོ་བྱེད་དགོས། ང་ཚོའི་རྒྱལ་ཁབ་ཤོར་ཟེར་ད་ལོ་60འགྲོ་གི་རྒྱ་མིས་ད་ལྟ་ནས་གདུག་རྩུབ་བཏང་གོ། མནར་གཅོད་བཏང་གོ། དེ་ངས་གཞོན་སྐྱེས་ཚོ་ལ་སྐད་ཆ་དྲིས་པས་མི་སའིལ་བརྒྱབ་ན་ག་རེ་བྱེད་ཀྱི་རེད། ང་ཚང་མ་བྲོས་ཡ་ཡིན་ས། ཚུལ་དེ་བོད་བསམ་བཏང་གི་རེད་བ། ཨ་ལས་དེ། ཁ་སང་ང་ཐའེ་ཝན་ཕྱིན་རྗེས་ད་རང་ལབ་ཡིན། ད་ང་བསམ་ཚུལ་བརྗེ་ལེན་བྱེད་དགོས་རེད་བ། ཡིན་ན་ཡུཀ་རེན་དེ་ནམ་ཡང་ར་ཤི་ཡ་གི་མཁྲེགས་པོ་ཆགས་ཡ་མ་རེད་ཤག་ས་ཆ་ཤོར་བ་དང་ཤོར་བ་རེད་མ་གཏོགས་ཅིག་ཡུཀ་རེན་དེ་རང་བཙན་རང་འཇགས་གནས་ཡ་རེད་ཤག་གང་ལ་ཟེར་ན་མི་དེ་གའི་དཔེ་མཁྲེགས་པོ་འདུག་ད་ནང་བཞིན་ཐའེ་ཝན་གྱི་མི་མང་གིས་མཁྲེགས་པོ་བྱེད་དགོས། མི་མང་མཁྲེགས་པོ་བྱས་པ་ཡིན་ན། རྒྱ་མི་གིས་ཐའེ་ཝན་ཟ་ག་ཡོང་ས་མ་རེད། ཐའེ་ཝན་ལ་མི་ས་ཡ་23རེད། ས་ཡ་3ཞིག་དང་བླངས་བྱས་ཏེ་ཐའེ་ཝན་ལ་རྒྱ་མི་དམག་མི་སླེབས་པ་ནི་ང་ཚོ་སྐྱོབ་ཀྱི་ཡིན་ཟེར་བསྡད་པ་ཡིན་པ་ཡིན་ན་རེད་ད། དམག་མི་སླེབས་ནས་གནས་སྐབས་རིང་དུ་ཟ་བ་ཡིན་ནའི་ས་ཡ་23སླེབས་ཐུབ་ཀྱི་མ་རེད་པ། དེ་སོང་ཙང་སྙིང་སྟོབས་ཟེར་དཔེ་གལ་ཆེན་པོ་རེད། བློས་བཏང་ལ་དཔེ་གལ་ཆེན་པོ་རེད། དེ་སོང་ཙང་ད་ང་འདུག་འགྲོ་བསྡད་ཀྱི་ཡོད་ཙང་ངས་མྱོང་ཚོར་དེ་ཞུ་གི་ཡོད་ད། དེ་ཡོད་དུས་ལ་ད་ངས་སྐད་ཆ་དེ་ཞེ་དྲག་ཆགས་མི་འདུག་མདོར་བསྡུས་ཞུ་ཡ་འདི། ད་ང་རང་ཚོ་མི་ང་ཚོ་ཞེད་བྱེད་ཡོད་མ་རེད། ད་དོན་ཡ་ཡིན་ན་དོན་རེད་ཤག་བཤད་ཡ་ཡིན་ན་བཤད་རེད་ཤག་མ་རེད་པས། ཀླད་པ་དཀྲུག་མཁན་ཡིན་ན་དཀྲུག་རེད་ཤག་དུས་ཚོད་སླེབས་ཤག་མ་གཏོགས་གཅིག་པས་བོད་འདི་འཛམ་གླིང་གི་ས་བཀྲ་ནས་བསུབ་ཚར་སོང་། རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་ཟེར་དེ་ནི་ཉུང་རུ་ཉུང་རུ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་བོད་འདི་ཊི་བེཊ་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་ཡིན་གསུངས་པ། ཧམ་པ་ཆེ་དང་། ད་འདི་གའི་ནོར་ཤག་ཅེས་ཀྱི་དོན་རེད་ཤག་ད་འདི་བྱས་པ་ཡིན་ན་བོད་ནང་ལ་བོད་མི་ས་ཡ་6ཡིན་པ་ཡིན་ན་ཡང་བཙན་བྱོལ་ལ་ཡོད་པའི་བོད་མི་ཚོ། ང་ཚོ་གི་མགྲིན་ཚབ་པ་བྱས་བྱས་བཤད་ཀྱི་འདུག་ལ་བྱེད་ཀྱི་འདུག་ང་ཚོ་ཡིན་ན་ཡང་དེ་སྔ་སྙིང་སྟོབས་ཡོད་པ་ནང་བཞིན་མུ་མཐུད་ནས་ཡོད་པའི་ཐོག་ནས་ལས་འགུལ་སྤེལ་གྱི་ཡིན་ཟེར་བྱས་གདུང་སེམས་མཉམ་སྐྱེད་ཀྱི་མཚོན་རྟགས་མཚོན་ཚར་རེད། ད་ག་ནང་བཞིན་གོང་ས་མཆོག་ཡིན་པ་ཡིན་ན་ཡང་མི་ཚེ་འདི་རིང་ལ་ང་སྐུ་ལས་བསྐྱོན་པ་ཡིན། ད་ངའི་མི་མང་ཚོ་ལས་འགུལ་སྤེལ་བྱས་བོད་ཀྱི་རྒྱལ་དར་འཁྱེར་བྱས། བོད་རྒྱལ་ལོ་ཟེར་བྱས། བོད་ཀྱི་རྩ་དོན་རྩོད་བྱས་མུ་མཐུད་ནས་འགྲོ་གི་འདུག་བྱས་པའི་སྐབས་ལ་འདི་འདྲ་ཅིག་ཐོན་གྱི་རེད་བསམ། ཐོན་པ་ཡིན་ན་གོང་ས་མཆོག་ཐུགས་མཉེས་པོ་ཡོང་གི་རེད་བསམ། མཉེས་པོ་ཡོད་པ་ཡིན་ན་བླ་མ་དང་སློབ་མ་བར་དུ་དམ་ཚིག་གཙང་དགོས། བཟང་དགོས། ཨ་ནི་ང་ཚོ་སྨོན་ལམ་བརྒྱབ་པ་ཡིན་ན་ཡང་སྨོན་ལམ་དེ་འགྲུབ་ཀྱི་རེད་བསམ། ད་ལན། ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ནས་ད་ལོ་ངོ་35གི་མཛད་སྒོ་དེ་བཅར་ཡག་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ད་རང་སྤྱི་མཐུན་ཚོགས་པ་རྒྱུན་ལས་ཁོ་རྣམ་པ་བྱས་སོང་། ཁོ་རང་ཚོ་ཟེར་གྱི་འདུག་ད་དེ་ལ་མི་མང་ཡོད་ཡ་སྟོང་ཕྲག་ལྔ་ནས་བདུན་བར་ཟེར་གྱི་ཡོད། ཡིན་ན་ཚོགས་དངུལ་གནང་མཁན་སྟོང་ཕྲག་གཅིག་ལྷག་ཡོད། དཔྱ་ཁྲལ་ལག་དེབ་གནང་མཁན་1700ཅིག་ཡོད། ད་དེ་མང་དུ་འགྲོ་དགོས་འདུག་ཟེར་འདུག་ངས་མོས་མཐུན་ཡོད་ཞུས། ངའི་ཐོག་ནས་འབོད་སྐུལ་ཞུས་ཆོག་དཔྱ་ཁྲལ་ལག་དེབ་ཟེར་ཡ་དེ་ང་ཚོ་བོད་མི་ཡིན་པའི་མཚོན་རྟགས་རེད། དང་པོ། རྣམ་པ་ཚོ་གང་ཡང་གནང་ཐུབ་ཀྱི་མེད་པ་ཡིན་ན་ཡང་དཔྱ་ཁྲལ་ལག་དེབ་དངོས་གནས་དཔེ་རྩ་ཆེན་པོ་རེད་ད། ང་ཉེ་ཆར་རྣམ་པ་ཚོ་དབྱིན་ཇི་ཐོག་གསན་གྱི་ཡིན་ན་ཡོ་ལི་བར་ཊི་ཀོང་གྷི་རེ་སི་དང་དེ་འདྲའི་ང་ཚོ་ཧ་པ་ཤེས་ལ་ལེན་པོ་འགྲོ་བཞིན་མི་འདུག་སྟེ། ཝེ་ནེ་ཛུ་ལན་དང་ཨི་རན་ཡན་དང་ཡོ་རོབ་བེ་ལ་རུ་ཤན་དང་ཀམ་བོ་ཌི་ཡན་དང་ཝི་གུར་དང་ཧོང་ཀོང་ཨ་ཅག་ཁོ་ཚོ་ཟབ་སྦྱོང་སྤྲད་དགོས་རེད། ཟབ་སྦྱོང་ག་རེ་སྤྲད་དགོས་ཟེར་ན། ཁྱེད་རང་ཚོ་བཙན་བྱོལ་སླེབས་བསྡད་ཡོད་རེད། རུ་རུ་བསྡད་བསྡད་པ་ཡིན་ན་ཐོབ་ཐུབ་རེད་ད། ག་རེ་བྱེད་དགོས་རེད་ཟེར་ན་བཙན་བྱོལ་མང་གཙོ་གཞུང་བཙུགས་དགོས་རེད། བཙན་བྱོལ་གཞུང་བཙུགས་དགོས་རེད། ད་ག་རེ་བཙུགས་ནས་ཁེ་ཕན་ག་རེ་ཡོད་རེད་ཟེར་ན་ཁེ་ཕན་མང་པོ་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱེད་ཡ་གཞུང་བྱེད་ཡ་ཚགས་ཚུད་པོ་ཡོད་ཡ་མང་པོ་ཞིག་ཡོད་རེད། འདི་ནང་ནས་ཁོ་ཚོ་དོ་སྣང་ཆེ་ཤོས་ག་རེ་བྱེད་དགོས་འདུག་ཟེར་ན། ང་ཚོ་བོད་པ་མི་ལ་དཔྱ་ཁྲལ་ལག་དེབ་ཡོད་རེད་ཟེར། གྷི་རིན་བུག་འདི་བཏོན་ཚར་བའི་གཞུག་གུ་ལ་རྒྱ་གར་ནས་ང་ཚོ་RC་རག་པ་RC་སྒང་ལ་IC་རག་པ་IC་སྒང་ལ་ཕྱི་རྒྱལ་ག་པར་ཡང་འགྲོ་ཆོག་གི་རེད་ཟེར་དུས་ཨ་ལས་དཔྱ་ཁྲལ་ལག་དེབ་ནུས་པ་དེ་འདྲ་ཡོད་རེད་པས་ཟེར། ཡོད་རེད་ཟེར། ད་ག་ནང་བཞིན་སྐྱབས་བཅོལ་ཞུ་བའི་སྐབས་ལ་བོད་པ་ཡིན་ཟེར་དུས་སྒང་ལ་དཔང་རྟགས་ག་རེ་སྟོན་ཡ་ཡོད་ཟེར་ན་དཔྱ་ཁྲལ་ལག་དེབ་འདུག་སྟོན་པ་དང་ཁྲིམས་དཔོན་གྱིས་ཡིན་པས་ནས་ཨ་ལས་ཁྱེད་རང་བོད་པ་རེད་དོ་ལ་སྐྱབས་བཅོལ་རག་གི་ཡོད་རེད་ཟེར་དུས་སྒང་ལ་ད་འདི་དངོས་གནས་དགོས་ཡ་རེད་འདུག་ཟེར་ཁོ་ཚོས། དཔྱ་ཁྲལ་ལག་དེབ་འདི་འདྲ་རྩ་ཆེན་པོ་རེད་ཤག་ང་ཚང་མ་ཝེ་ནེ་ཛུ་ལའི་མི་ས་ཡ་ལྔ་ཡོད། ཁ་ནས་ལབ་བསྡད་ཡོད་རེད་མ་གཏོགས་སྟོན་ཡག་དཔང་རྟགས་ཡོད་མ་རེད། ཨི་རན་ཡན་སྟོང་ཕྲག་འདི་ཡོད་རེད། ཨབ་གྷན་འདི་ཡོད་རེད། སི་རི་ཡན་འདི་ཡོད་རེད། ཁྱེད་རང་ཚོ་ཁུངས་སྐྱེལ་ཤོག་ལབ་ནས་དཀའ་ལས་དཔེ་ཡོད་རེད། ང་ཚོ་དཔེ་ལས་སླ་པོ་རེད། དཔྱ་ཁྲལ་ལག་དེབ་སྟོན་པ་དང་བོད་པ་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། གཞུང་གིས་ངོས་ལེན་བྱེད་ཀྱི་ཡོད་རེད། སྐྱབས་བཅོལ་རག་འགྲོ་གི་རེད། ད་ངས་འབོར་ཆེན་འདུག་བཤད་འགྲོ་བསྡད་ཀྱི་ཡོད། གོང་ས་མཆོག་ནས་དཔྱ་ཁྲལ་ལག་དེབ་བཞེས་ཡོད། ཨང་གྲངས་7777བྱས་པ་བདུན་ཡོད། འདི་སོང་ཙང་ང་ཚོ་བོད་མི་ཡིན་ལབ་པ་ཡིན་ན་སྤོབས་པ་བྱེད་དགོས་ཞིག་ངོམ་ཞུ་ཆོག་པ་དེ་དཔྱ་ཁྲལ་ལག་དེབ་རེད། ཨ་ནི་ཕུལ་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་ལམ་ལམ་ངན་རང་མི་འདུག་ཡང་སྒོར་མོ་100་རེད། ཚོགས་པ་ཚགས་ཚུད་པོ་དགོས་ཀྱི་ཡོད་ན་ཚོགས་དངུལ་དགོས་ཀྱི་ཡོད་རེད། དངུལ་དགོས་ཀྱི་ཡོད་རེད། འགྲོ་སོང་བཏང་ཡ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཚོགས་དངུལ་དེ་མང་ཙམ་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། ངའི་ལག་པ་གང་ནས་འདི་ནས་འདི་ལས་ལོག་ན་གང་འདུག་འདི་བྱས་གཞན་ཚང་མ་མཐུན་སྒྲིལ་གནང་རོགས་གནང་ཞེས་ཀྱི་ཞུ་ཡ་འདི་ཡིན། ང་ཚོ་ཚང་མས་ཀྱི་ད་དངོས་གནས་རང་ཕྱོགས་གཅིག་ནས་བཙན་བྱོལ་གཞུང་ལ་དེ་ངོམ་སུ་ཆོག་པ་རེད། ད་འདི་ག་ང་དེབ་ཅིག་བྲིས་ཡོད་རེད། ཡོང་འཛམ་གླིང་ཁོ་ཚོ་ཟབ་སྦྱོང་བྱེད་འགྲོ་བསྡད་ཡོད་རེད། འདི་ཡོད་དུས་སྒང་ལ་ནི་ངས་ད་ཅུང་མ་དེབ་དེ་མར་ཐོན་ན་ཟེར་གི་རེད་བ། དེ་ནས་ཡང་བཙན་བྱོལ་ཡོད་མཁན་ཚང་མ་ལབ་ཀྱི་ཡོད་ད། ང་ཚོ་ལོ་60་རིང་ལ་གནས་བསྡད་ཡོད་ད། ཁྱོད་ཚོ་ཅོ་ཅོ་རྒན་པ་ང་རེད། ཨ་ཅག་རྒན་པ་ང་ཚོ་རེད་ད། ཁྱོད་ཚོ་གསར་པ་རེད་ཟེར་གི་ཝེ་ནེ་ཛུ་ལའི་ཁྱོད་ཚང་མ་ཉམས་མྱོང་ཡོད་མ་རེད། ང་ཚོའི་ཐོག་ནས་སྦྱང་དགོས་རེད་ཟེར་དུས་སྒང་ལ་དངོས་གནས་རང་ཧོང་ཀོང་ཚོགས་པ་རེད། ཝི་གུར་ང་སློབ་སྟོན་པ་ཆགས་བསྡད། ཧོང་ཀོང་ཚང་མ་མང་པོ་ཞིག་སློབ་སྟོན་པ་ཆགས་བསྡད་ཡོད་ད། འདི་སོང་ཙང་ང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཚང་མང་པོ་ཅིག་སློབ་སྟོན་པ་བྱེད་འགྲོ་བསྡད་རེད་ད། བོད་པའི་སྤྱི་ཚོགས་མེད་པའི་ཕྱི་ལོགས། འདི་གང་རེད་ཟེར་ན་གོང་ས་མཆོག་བཀའ་དྲིན། བོད་གཞུང་བཀའ་དྲིན། རེད་བ། ང་རང་སློབ་སྦྱོང་ཁྲ་ལ་ཁྲིད་རྒྱུ་བྱེད་ཡིན་ཙང་ཉམས་མྱོང་ཅིག་ཡོད་ཙང་འདི་འཛམ་གླིང་ལ་ཕན་ཡ་ཅིག་བྱེད་ཐུབ་པ་ཡིན་ན། མ་འོངས་པ་ཝེ་ནེ་ཛུ་ལན་རེད། ཨི་རན་རེད། བེ་ལ་རུ་སི་རེད། ཀམ་བོ་ཌི་ཡ་རེད། ད་དེ་ག་གཞུང་འགྱུར་བ་ཕྱིན་པའི་སྐབས་ལ་གཞུང་ནང་ལ་བོད་སྐོར་ནས་ཤེས་མཁན། བོད་ཀྱི་སྐོར་ནས་ཟབ་སྦྱོང་ལེན་བྱས་གཞུང་བཙུགས་ཐུབ་མཁན་ཆགས་པ་ཡིན་ན་རང་བཞིན་གྱིས་ང་རང་ཚོ་ངོ་ཤེས་པ་དོགས་པ་ཆགས་འགྲོ་གི་རེད། ད་ག་དེ་ནས་ཧར་ཝརཌ་ལ་འཛིན་གྲྭ་བསླབ་དགོས་པ་རེད། War and Peace ལབ་མཁན་ཡོད་རེད་བ། དེ་སློབ་ཕྲུག་200ལྷག་འདུག་འཛིན་གྲྭ་སྐད་གྲགས་ཆེན་པོ་ཞེ་དྲག་རེད། འཛིན་གྲྭ་གཉིས་ཆགས་ཏེ་དེ་ནས་རྒྱ་ནག་གི་རྩོད་གཞི་དེ་ངས་བསླབ་དགོས་པ་རེད། སློབ་ཕྲུག་200 200བྱས་400། འཛིན་གྲྭ་གཅིག་བསླབ་དགོས་པ་རེད། ད་ཡང་གོ་གནས་མ་སྟེར་རོགས། རྒྱ་ནག་ནང་བསླབ་མཁན་རྒྱ་ནག་མཁས་པ་དགོས་རེད། རྒྱ་ནག་ནང་བསླབ་བོད་པ་གཅིག་བསླབ་དགོས་རེད། ངས་ཀླད་པ་ཏག་ཏག་ཏུ་ཞིག་ཨ་ནི། ཁ་སང་ཟླ་བ་གཉིས་སྔོན་ལ་འགོ་བཙུགས་Harvard Kennedy School ལ་འཛམ་གླིང་གི་འགོ་ཁྲིད་ཚང་མ་སླེབས་མཁན་དང་། འདི་ནང་ལ་གོང་ས་མཆོག་གི་ཐུགས་འགན་དམ་བཅའ་བཞིའི་སྐོར་འཛིན་གྲྭ་བསླབ་ཡག་འགོ་བཙུགས་ཡོད། ད་དེ་ནས། ང་ཁྲིམས་སློབ་གྲྭ་ལ་ང་རང་དུས་རྒྱུན་ད་དེ་འདྲ་ལབ་ཀྱི་ཡོད་རེད་བ། དེ་ལབ་དུས་ལོ་རེ་ལ་ཧར་ཝར་ནང་ལ་སློབ་ཕྲུག་ཕལ་ཆེར་400་ནས་500་བར་ལ་རྒྱ་ནག་དང་བོད་སྐོར་ནས་ཀླད་པ་སློབ་ཀྱི་ཡོད་རེད། ཁོ་རང་ཚོ་ག་པར་ཕྱིན་པ་ཡིན་ན་ཡང་འཛམ་གླིང་ནང་ལ་འགོ་ཁྲིད་ཆགས་འགྲོ་གི་རེད་བ། འདི་བྱས་པ་ཡིན་ན་ལོ་50་ནང་ལ་ནི་ཡང་འཛམ་གླིང་ནང་ལ་གནད་ཡོད་མི་སྣ་སྟོང་ཕྲག་ལྔ་དྲུག་ནང་ལ་ཀླད་པ་ལ་རེད་བ། རྒྱ་ནག་སྐོར་ནས་བོད་སྐོར་ནས་བོད་པའི་ལྟ་སྟངས་སྐོར་ནས་ཏག་ཏག་ཀླད་པ་བླུགས་བཞག་ཟེར། ག་ཟེར་ན་ང་འཛམ་གླིང་ཁག་འགྲོ་བའི་སྐབས། གཞུང་གི་གཞུང་ནང་ལ་བོད་སྐོར་ནས་ཤེས་མཁན་གཅིག་ཡོད་ན་རྒྱབ་སྐྱོར་བྱས་ན་མེད་འགྲོ་གི་མི་འདུག་ཁོ་རང་ཚོ་ཀླད་པ་ནས་བླུགས་དཔེ་གལ་ཆེན་པོ་རེད། ངས་སྔོན་མ་ཞུས་ཏེ་ཚར་ཡིན་ཏེ་ད་ལྟ་བཤད་ན་འགྲིག་ས་རེད། ཧར་ཝར་ཁྲིམས་སློབ་གྲྭ་ལ་སློབ་ཕྲུག་ཚོ་གི་ཨི་ཝེ་ལུ་ཨེ་ཤན་བྱོས། དགེ་རྒན་དེ་ག་འདྲས་བསླབ་ཀྱི་འདུག་བསླབ་ཀྱི་མི་འདུག་ཟེར་ཏེ་བྱས་ཡོད། སློབ་ཕྲུག་ཡང་ཨ་རི་དཔེ་འདི་ཡོད་ད་ཁ་རི་ཁ་ཐུག་ཐད་ཀར་ཡོད་པ་བྱེད་མཁན་ཞིག་ཡོད། ཨ་ནི། བརྒྱ་ཆ་10་ནས་བརྒྱ་ཆ་9་དང་ཚེག་དྲུག་རག་ཤག་ཨ་ནི་དགེ་རྒན་ནང་ནས་དགེ་རྒན་རྩེ་ཕུད་ཁང་ང་ཚུད་བསྡད་ཤག་རེད་བ། ཨ་ནི་ཡང་འདི་ཞུ་ཞོར་ལ་ཡང་ཨ་རི་ཞྭ་མོ་བོད་སུ་ཡོད་རེད། ད་ངས་བོད་པ་རང་ཞིག་བཤད་ཡིན་པ་ཡང་ཏོག་ཙམ་ངོ་སྤྲོད་བཤད་འགྲོ་ཐུབ་ན་ཐུབ་པ་བྱས། ད་ངས་ངོ་སྤྲོད་མ་བཤད་པ་བྱས། ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་གཞོན་སྐྱེས་ལ་ད་གིན་ཞུས་པ་ཡིན། ང་ཚོ་བོད་པ་ཡིན་པ། གངས་ཅན་པ་ཡིན་པ། ང་ཚོ་ལ་དངོས་གནས་རང་གོང་ས་མཆོག་ནང་བཞིན་དབུ་ཁྲིད་རྩ་ཆེན་པོ་འདི་འདྲ་ཞིག་ཡོད་བྱས་ཁོང་གི་དགོངས་པ། ཁོང་གི་རླབས་ཆེན་གྱི་མཛད་འཕྲིན་མ་བརྗེད་པའི་ཐོག་ནས་འདི་གའི་གོང་འཕེལ་བཏང་ཡ་གཞི་བཞག་པའི་ཐོག་ནས་བོད་རྩ་དོན་ལ་ལས་འགུལ་མང་ཙམ་སྤེལ་རོགས་ཞེས། རྩ་དོན་མུ་མཐུད་དུ་སྤེལ་རོགས་ཞེས་ཞུ་ཡ་གཙོ་བོ་དེ་ཐུགས་རྗེ་གནང་། ཚོགས་གཙོ་ལགས་དང་ཚོགས་གཞོན་ལགས་ཀྱིས་ཕེབས་པ་ཡིན། ད་རེས་ང་ཚོ་དེ་ཨིན་ཇི་ནི་ཡར་སྤྱི་འཐུས་ཚོགས་པའི་གི་ཨ་ནི་ངོས་ནས་ཨ་ནི་དཔལ་ལྡན་སྲིད་ཟུར་མཆོག་ལ་ཡང་ཨ་ནི་མདོ་སྨད་ཙམ་གྱི་དྲན་རྟེན་གྱི་ཕྱག་རྟགས་དེ་འདུག་ཞུས་ཡིན། ཨ་ནི་ཕྱག་རྟགས་དེ་ང་ཚོ་དེ་ཚོ་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འདི་ཨ་ནི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་འདུག་ཆེད་དུ་མངགས་ཏེ་ཨ་ནི་གསུངས་བཞག་པ་ཞིག་ཡིན། ཨ་ནི་ཨོ་སི། དམིགས་བསལ་ཐུགས་རྗེ་ཆེ། རྒྱུན་ལས་རྣམ་པ་ཚང་མ་བྱས། དམིགས་བསལ་ཐུགས་རྗེ་ཆེ། ད་ངས་ཧ་གོ་ཡ་ཞིག་ལ་མི་ནི་སོ་ཊ་ལ་ཀིར་ཀེཊ་ཊིམ་རོ་དགུ་ཐམ་པ་ཡོད་རེད་ས། དེ་ག་འདྲ་བྱེད་དགོས་རེད་ལ་སྒྲུང་ཁྲིད་རྒན་ཁྱེད་དགོས་རེད་ཟེར་ཡོད། དེ་ཡང་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ཙང་རྒྱ་གར་གྱི་རྩེད་མོ་ཀིར་ཀེཊ་དེ་མི་ནི་སོ་ཊ་སྤུངས་པ་དེ་སྒྲུང་ཁྲིད་ཀྱི་རླབས་ཆེན་གྱི་མཛད་འཕྲིན་རེད་ཤག་ད་རིང་གི་གཏམ་བཤད་ཀྱི་ལས་རིམ་མཐའ་མ་དེ་ལ་ཡ། ཨ་ནི་སྤྱི་འཐུས་ཚོགས་པའི་ཚོགས་གཞོན་བདེ་ལེགས་རྣམ་རྒྱལ་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གསུང་རོགས་གནང་ཞུ་ཡིན། ཚར་སོང་། ད་ལག་པ་འདྲ་ཞིག་ཡ་ཡིན་ད།